འོ་ལགས་སོ། ཨ་ནི་འཕགས་པ་ཞི་བ་ལྷའི་གསུང་ལས་སྤྱོད་འཇུག་རོ། བསླབ་པ་བསྲུང་བར་འདོད་པ་ཡིས་སོ། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་ནི་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། ད་ང་རང་ཚོ་ད་ལྟ་བྱང་ཆུབ་སེམས་དཔའི་གི་ཨ་ནི་སྡོམ་པ་རྣམ་པར་དག་པ་བསྲུང་དགོས་ཡ། དེ་འདྲའི་གི་སྡོམ་པ་རྣམ་པར་དག་པ་བསླབ་པ་ཟེར་མཁན་དེ་རྩ་བའི་གི་མི་རྟག་ཅིག་ཨ་ནི་ཅིག་ཐེག་པ་ཐམས་ཅད་ཀྱི་ད་བསླབ་པ་འདི་ལ་ད་བསླབ་པ་མང་པོ་ཡོད་པ་རེད་བ། སྒྲུབ་པ་ཉམས་ལེན་བྱེད་ཡ་འདི་ལ་བསླབ་པ་བྱེད། སྐབས་འདིར་ད་ང་རང་ཚོ་བྱང་ཆུབ་སེམས་དཔའི་གི་སྡོམ་པ་སྐོར། སྡོམ་པའི་མི་མཐུན་ཕྱོགས་ཀྱི་འདི་འདྲའི་ཅིག་ད་ངོ་གྲངས་འདི་འདྲའི་གི་ད་ཅིག་པ་སློབ་ཚན་ཡིན་པ་ཡིན་ཙང་སྐབས་འདིར་བསླབ་པ་ཟེར་མཁན་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ། དེ་འདྲའི་གི་སྡོམ་པ་དེ་ཨ་ནི་རྣམ་པར་དག་པ་ཅིག་བསྲུང་བར་འདོད་དགོས་ཀྱི་རེད་ཟེར་བ། དེ་འདྲའི་གི་བྱང་ཆུབ་སེམས་དཔའི་གི་སྡོམ་པ་རྣམ་པར་དག་པ་བསྲུང་ཡ་དེ་ཡང་ཨ་ནི་ཅིག་མི་མཐུན་ཕྱོགས། ད་གང་ཟག་བྱང་ཆུབ་སེམས་དཔའི་སྡོམ་པའི་རྩ་ལྟུང་18་དང་ཉེས་བྱས་46་ལ་སོགས་པ་ད་དེ་འདྲའི་ཨ་ནི་ཅིག་པ་བསྲུང་དགོས་ཤེས། བསྲུང་ཡ་དེ་ཡང་ཨ་ནི་སེམས་བསྒྲིམས་ནས་ཕར། ཨ་ནི་དྲན་པ་དང་ཤེས་བཞིན་བག་ཡོད་ཚུལ་བཞིན་བསྟེན་པའི་སྒོ་ནས་བསྲུང་དགོས་རེད། འོ་འདི་གསུངས་རོགས། So, conscientiousness. Bas. ད་སྤྱོད་འཇུག་སྐབས་སུ་སྤྱོད་འཇུག་ལེའུ་བཞི་པ་སྐབས་སུ་བག་ཡོད། ཨ་ནི་ལེའུ་ལྔ་པའི་སྐབས་སུ་ཨ་ནི་དྲན་པ་དང་ཤེས་བཞིན་དཔེ་མི་སྲིད་པའི་ད་གལ་ཆེན་མོ་གསུངས་འདུག་བ་ཟེར་བ། ད་ང་རང་ཚོ་བྱང་ཆུབ་སེམས་དཔའི་གི་ཨ་ནི་སྡོམ་པ་རྣམ་པར་དག་པ་ཅིག་བསྲུང་བ་ལ། ཨ་ནི་སྤྱིར་བཏང་བསྲུང་ཟེར་མཁན་དེ་ག་རེ་ཟེར་ན། ཨ་ནི་མི་མཐུན་ཕྱོགས་སོ་སོའི་རྒྱུད་ལ་ཡོང་བ་ལ་ཨ་ནི་བསྲུང་བ། མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་ད་དེ་འདྲའི་ཅིག་སླེབས་སོང་ན་དགའ་བོ། ད་དེ་ངའི་རྒྱུད་ལ་དེ་འདྲའི་མི་མཐུན་ཕྱོགས་བློ་ངན་པ། བློ་ངན་པ། ཨ་ནི་དེ་འདྲའི་ཅིག་སླེབས་སོང་ཨ་བསམ། ད་དེ་འདྲའི་དེ་ལ་ཨ་ནི་ཅིག་ཕར་མ་ཡོང་བ་བཀག་ཡ་དེ་ལ་ཨ་ནི་རྩ་བའི་གི་ད་བསྲུང་ཟེར་ནས་རེད་བ། བསྲུང་ཟེར་ནས་ང་ཚོ་ཅིག་སྐུ་སྲུང་བ་ཟེར་ལབ་ཀྱི་འདུག་བ། པུ་ལིས་དེ་འདྲ་ཡོང་འདུག་བ། རྐུན་མ་དེ་འདྲའི་ཅིག་ནང་ལོགས་ལ་རྩ་ཆེན་པོ་དེ་འདྲ་ཡོད་ན་ཁོ་ཨ་ནི་པུ་ལིས་སུ་བསྲུང་ཟེར། ཁོ་ག་རེ་ཟེར་ན་རྐུན་མ་དེ་ད་ཡོང་ཡ་བསྲུང་དགོས་རེད་བ་ཟེར་བ། རྐུན་མ་དེ་ད་སྡུག་གི་ཆ་འདྲ་བོ་ཆགས་ཨ་ལེ་རེད་བ། ཆགས། འོ་དེ་ག་ནང་བཞིན་ང་རང་ཚོ་གི་རྒྱུད་ཀྱི་ཅིག་སྡོམ་པའི་མི་མཐུན་ཕྱོགས་ཨ་ནི་རྩ་ལྟུང་18་དང་ཉེས་བྱས་46་སོགས་ཨ་ནི་མི་མཐུན་ཕྱོགས་ཕར་ཅིག་ང་རང་ཚོ་ལ་ད་མི་དགོས་ཀྱི་དོར་བྱ། དོར་བྱ་དེ་འདྲས་ཅིག་ང་རང་རྒྱུད་ལ་ཅིག་ད་ཡོང་མ་ཐུབ་བསྲུང་དགོས་ཀྱི་རེད། ད་དེ་འདྲས་ཀྱི་བསྲུང་ཡ་དེ་ལ་ཨ་ནི་གཙོ་བོ་ཨ་ནི་དྲན་པ་བསྟེན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བ། དེ་ང་རང་ཚོ་རྒྱུད་ལ་བསྲུང་ཡ་དེ་ལ་ད་རྩ་བའི་གི་གསུམ་བྱས། ང་རང་ཚོ་རྒྱུ་དང་འབྲེལ་བའི་ད། ཕར་ཕྱོགས་གཞན་ལ་ཇུས་གཏོགས་བྱེད་དགོས་མ་རེད། བསྲུང་ཟེར་སྐབས་འདིར་བ། བསླབ་པ་བསྲུང་བར་འདོད་པ་ཡིས་ཟེར་བསྒྲིམས་ཏེ། རབ་ཏུ་བསྒྲིམས་ཏེ་སེམས་དེ་བསྲུང་ཟེར་དེ་སོ་སོ་རྒྱུད་ལ་སོ་སོ་བསྲུང་དགོས་ཡ། སོ་སོ་རྒྱུད་སོ་སོ་གིས་སོ་སོ་བསྲུང་དགོས་ཡ། སོ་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 པུ་ལིས་བཏོན་ནས་སོ་སོ་སོ་དགེ་རྒན་བཏོན་ནས་ཅིག་ལུས་ངག་ཡིད་གསུམ་སྤྱོད་ལམ་དེ་ཡག་གི་ཆ་ལ་ཡར་བཏང་དགོས་ཡ་དང་ངན་པའི་ཆ་བསྲུང་དགོས་ཡ་དེ་འདྲ་ཡོང་གི་རེད་ཟེར་བ། རྩ་བའི་གི་ང་ཚོ་བསྲུང་དགོས་ཡ་དེ་ཨ་ནི་ལུས་ཀྱི་སྤྱོད་པ་ངན་པ། མི་ལ་གནོད་སྐྱེལ་ཡ་ལ་སོགས་པ་སོ་སོ་ལ་གནོད་སྐྱེལ་ཡ་ད་དེ་འདྲས་ཀྱི་ཨ་ནི་ལུས་ཀྱི་བྱ་སྤྱོད་མང་པོ་ཅིག་ཡོང་གི་རེད་བ། འོ་དེ་འདྲས་ཀྱི་ཅིག་བསྲུང་དགོས་ཡ་གཅིག་བྱས། ཨ་ནི་ངག་གི་སྒོ་ནས་ཕར་སྐད་ཆ་བཤད་ནས་ཨ་ནི་ཅིག་མི་ལ་ཚིག་རྩུབ་སྨྲ་ཡ་དང་དེ་འདྲས་ཀྱི་མི་གི་སེམས་དཀྲུག་ཡ་དང་དེའི་རྐྱེན་པས་ཨ་ནི་སོ་སོ་གི་ཨ་ནི་ཅིག་སེམས་མ་སྐྱིད་པ་དེ་འདྲས་ཡོང་ཡ་འདུག་བ། འོ་དེ་འདྲས་ཀྱི་ཅིག་ངག་གི་དང་ཅིག་ད་ཉེས་སྤྱོད་དེ་འདྲས་བསྲུང་དགོས་ཡ། ད་དེ་འདྲས་ཀྱི་ལུས་ཀྱི་སྤྱོད་པ་ངན་པ་དང་ངག་གི་དེ་འདྲའི་ཚིག་སྡུག་ཅག་སྨྲ་ཡ་དེ་ཡང་ཁོ་རང་བཞིན་གྱིས་བྱུང་བ་མ་རེད། ཁོ་ལ་བྱེད་བཅུག་མཁན་གྱི་ཀུན་སློང་ཡོང་གི་འདུག་བ་ཟེར་བ། ཀུན་སློང་དེ་ལ་ཨ་ནི་ད་ཅིག་ང་རང་ཚོ་མ་གི་ཅིག་དེ་འདྲའི་གི་ཀུན་སློང་དེ་ངན་པ། ཀུན་སློང་ངན་པ། བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ཡིན་ད་དེ་འདྲའི་ཅིག་བཞག་ན་འོ་དེ་འདྲའི་གི་ཨ་ནི་ཅིག་ཡིད་ཀྱི་དེ་འདྲའི་བསྲུང་དགོས་ཡ་གསུམ་ཡོང་གི་རེད་ཟེར་བ། དེ་འདྲ་ཡིན་ཙང་ཨ་ནི་ག་ལེ་དྲན་པ་བསྟེན་དགོས་རེད་ཟེར་བ། དྲན་པ་དེ་རྩ་བའི་གི་དྲན་པ་དེ་ལ་ད་དྲན་པ་ཡག་སྡུག་མང་པོ་ཅིག་ཡོང་གི་འདུག་ཟེར་བ། ད་ང་རང་ཚོ་སྐབས་འདིར་བྱང་ཆུབ་སེམས་དཔའི་སྡོམ་པ་དང་འབྲེལ་བའི་ད་དེ་འདྲའི་ཅིག་ཡིན་པ་ཡིན་ཙང་། ཨ་ནི་སྔར་ཅིག་དགེ་བའི་བཤེས་གཉེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་དང་བྱང་ཆུབ་སེམས་དཔའི་བསླབ་བྱའི་སྐོར་དེ་འདྲའི་མང་པོ་ཅིག་ང་ཚོ་གིས་ད་ཞུས་ཡོད་རེད་བ། དེ་ག་ནང་བཞིན་གྱི་ཨ་ནི་ཅིག་དགེ་བའི་རྣམ་གཞག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྤངས་ནས་དགེ་བ་བཅུ་སྒྲུབ་དགོས་ཡ་དེ་འདྲའི་གི་རྣམ་གཞག་མང་པོ་ཅིག་ང་ཚོ་གིས་ད་དགེ་བའི་བཤེས་གཉེན་དང་བླ་མ་རྩ་ཆེན་མང་པོ་ཁོང་ཞུས་ཡོད་རེད། ད་དེ་འདྲའི་གི་བསླབ་བྱ་དེ་ཚོ་མར་ཡང་ནས་ཡང་དུ་དྲན་ནས། དྲན་པ་བསྟེན་ནས་རེད་བ། བླ་མས་ཀྱི་ཕར་འདི་བྱེད་ཟེར་མཁན་དེ་ཚོ་མ། དགེ་བའི་ཆོས་ལ་བྱེད་ཅེས། འདི་མ་བྱེད་ཟེར་མཁན་བཀག་གསུངས། འོ་དེ་དྲན་པ་དེ་ཡང་ཡང་དུ་དྲན་པ་བསྟེན་ནས། དཔེར་ན་ཉིན་རེ་ཉིན་རེ་ལ་ཡང་ཆུ་ཚོད་སྐར་མ་ལ་དྲན་པ་བསྟེན་ནས། ད་ཁ་སང་འདི་ང་ཚོ་པའི་རྩ་ལྟུང་18་འདྲ་བོ་ཅིག་མང་དུ་འགྲེལ་བཤད་བརྒྱབ་ཚར་བ་ཟེར་བ། ད་ངས་ཀྱི་ཆ་ཚང་བ་འདི་རྒྱབ་ཐུབ་ཀྱི་མ་རེད། ཡིན་ནའི་ཀྱི་ད་རྣམ་པ་ཚོ་ཨིན་ཇི་དེབ་ཚོ་ག་ལ་གང་ཚང་ཁུག་ར་དེ་ཚོ་གང་ཡང་ནས་ཡང་དུ་ཕར་དྲན་པ་བསྟེན་ནས། འདི་དེ་འདྲས་བྱས་ཏེ་འདི་འདྲས་བྱས་ནས་འགྲིག་གི་མི་འདུག་དྲན་པ་བསྟེན་ཡ་དེ་འདི་ལབ་དགོས་རེད། དྲན་པ་བསྟེན་ཡ་དེ་རེད་བ། སྒྲུབ་པ་ཉམས་ལེན་བྱེད་ཡ་ལ་དེ་འདྲས་ཀྱི་ད་ཅིག་དྲན་པ་ཡང་དང་ཡང་དུ་མ་བརྗེད་པ་ཅིག་དྲན་པ་ཡང་དང་ཡང་དུ་བསྟེན་པ་ཡིན་ན། ཨ་ནི་གཞུག་མ་ཅིག་ལོ་ཡར་རྒན་དུ་ཆགས་དུས་སྒང་ལ་ཨ་ནི་དྲན་པ་མི་བརྗེད་པ་དང་ཨ་ནི་དྲན་པ་གསོས་པ་དེ་ཡ་ལ་ཨ་ནི་ཁྱད་པར་ཞེ་དྲག་ཡོད་རེད། ད་དེང་སང་ཚན་རིག་པ་འདི་འདྲས་ཀྱི་ཞིབ་འཇུག་བྱས་ནས་གནས་ཚུལ་ཡོང་འདུག་ཨ་ཟེར་བ། ད་དེ་འདྲས་ཀྱི་དྲན་པ་བསྟེན་ཡ། སྐབས་འདིར་དྲན་པ་བསྟེན་ཡ་དང་དྲན་ཤེས་བཞིན་ཟེར་མཁན་དེ། དྲན་པ་དེ་དྲན་པ་མ་བརྗེད་པ་ཟེར་མཁན་དྲན་པ་དེ་ཅིག་དགེ་བའི་ཆོས། ད་ཅིག་དགེ་བའི་སེམས་པ་ཅིག་ངོ་བོ་བཞག་དགོས་རེད་ཟེར་བ། རྩ་བའི་གི་ང་རང་ཚོ་ལ་ནམ་རྒྱུན་དྲན་པ་ཡོང་གི་རེད་ཟེར་བ། ཟླ་ཉིན་ཁོ་ང་ལ་གནོད་སྐྱེལ་སོང་། ཨ་ནི་ཁ་སང་གནོད་སྐྱེལ་སོང་། ད་དེ་འདྲས་ཀྱི་དྲན་དེ་འདི་དངོས་གནས་དྲན་ཤེས་བཞིན་ཟེར་མཁན་དྲན་པ་དེ་མ་རེད། འདི་འཁོན་འཛིན་རེད་ཟེར་བ། འཁོན་འཛིན། འདི་དྲན་ཤེས་བཞིན་གྱི་དྲན་པ་དེ་རེད་བ། འདི་འཁོན་འཛིན་ཟེར་མཁན་རེད་ཟེར་བ། ཡང་དེ་དྲན་པ་དེ་མ་འཁྲུལ་བ་བྱེད་དགོས་ད་ཟེར་བ། Okay. ད་དེ་འདྲའི་རིགས་ཀྱི་དྲན་པ་འཁོན་འཛིན་རིགས་དེ་ང་རང་ཚོ་རྒྱུད་ལ་དགོས་ཡ་ཡོད་མ་རེད་ཟེར་བ། ཁོ་དྲན་པའི་ཡུལ་དུ་རྩ་བ་ཡོངས་རྫོགས་བཀག་དགོས་རེད་ཟེར་བ། རྩ་བའི་ཡོངས་རྫོགས་བཀག་དགོས་རེད། དེ་ཡོང་བ་ཡིན་ན་ཨ་ནི་ཕར་ཕྱོགས་ལ་དེ་གས་དངོས་སུ་གནོད་གས་ཡོད་མ་ཡིན་ནའི་སོ་སོ་སེམས་མ་སྐྱིད་པ་དང་ཨ་ནི་ཅིག་སོ་སོ་ལ་ཅིག་སྙིང་མ་དགོས་པ་དང་དེ་འདྲའི་གི་རྐྱེན་མང་པོ་ཡོང་འདུག་ཨ། ད་དེ་འདྲའི་རིགས་དེ་ཁོ་དྲན་དགོས་ཡ་ཡོད་མ་རེད། ཁོ་དྲན་པའི་ཡུལ་དུ་མ་ཡོང་ན་ཡག་ཤོས་རེད་ཟེར་བ། ད་དེ་ནས་ཀྱི་དགེ་བའི་ཆོས་དྲན་པ་དང་མ་བརྗེད་པའི་སྟེང་ནས་ཨ་ནི་ཤེས་བཞིན་ཟེར་གྱི་ད་ང་རང་ཚོ་རྒྱུད་ལ་བྱ་ར་བྱེད་ཡ་སོ་པ་འདྲ་བོ་ཅིག་ང་རང་ཚོ་རྒྱུད་ལ་ད་ཅིག་དཔེར་ན་སེམས་ལྷོད་ཞིམ་པོ་གང་དང་ཨ་ནི་སེམས་དགེ་བའི་བྱ་བ་ལ་འཇུག་བཞིན་པའི་སྐབས་ལ་ཡང་དཔེ་ཅིག་མི་ལ་གནོད་སྐྱེལ་ཡ། ཨ་ནི་ཅིག་མི་ལ་གནོད་སྐྱེལ་ལ་སོགས་པ། མི་ལ་ཁ་བཏང་ཡ་སོགས་པ་དེ་འདྲས་ཀྱི་སེམས་དེ་ཡོང་གི་འདུག་ཡོང་གི་མི་འདུག་བསམ་ནས་བྱ་ར་བྱེད་མཁན་དེ་ལ་ཤེས་བཞིན་རེད་ཟེར་བ། ད་དེ་འདྲས་ཀྱི་དྲན་པ་དང་ཤེས་བཞིན་སེམས་ཀྱི་ད་ཁོ་སེམས་དེ་ག་བ་རྒྱུག་འགྲོ་བྱ་ར་བྱེད་མཁན་འདི་འདྲས་ཅིག་བརྟག་དཔྱད་བྱེད་མཁན་མེད་པ་ཡིན་ན། ཨ་ནི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཟེར་མཁན་དང་ད་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཨ་ནི་དེ་ཙམ་བཞག་ནས་ང་རང་བྱ་བ་ག་རེ་ཞིག་བྱས་ན་བྱ་བ་སྤུས་དག་པོ་ཅིག་ཡོང་ཡ་ཡོད་མ་རེད་ཟེར་བ། ད་དེ་འདྲས་ཀྱི་ཤེས་བཞིན་དེ་གི་སེམས་པ་བྱ་ར་བྱས་ནས་ཕར་ཕྱི་རོལ་ལ་ཤོར་འགྲོ་གི་ཡོད་ན། ཅིག་དགེ་བའི་ཆོས་ལ་མ་འཇུག་ནས་དེ་འདྲས་ཕར་འགྲོ་བཞག་གི་ཡོད་ན། ཨ་ནི་ད་དེ་ལ་ཨ་ནི་བག་ཡོད་བསྟེན་དགོས་ཀྱི་རེད། བག་ཡོད་ཟེར་མཁན་དེ་སེམས་དགེ་བའི་ཕྱོགས་ལ་ཡར་བསྐུལ་ནས་ད་སོ་སོ་སྣང་བ་སྐྱིད་པོ་སེམས་ལྷོད་ལྷོད་འགྲོ་ཡོང་འདུག་ཨ། ད་དེ་ཚོ་བག་ཡོད་རེད། ཕར་མི་ལ་གནོད་སྐྱེལ་ན་ཨ་ནི་ཅིག་གནོད་སྐྱེལ་བ་དེ་རིགས་གཏམ་ཚོ་ཨ་འོ་འདི་ཡག་པོ་མི་དགའ་བ་བྱེད། དེ་འདྲའི་རྐྱེན་པས་སེམས་ལྷོད་ཤིག་ཤིག་འདྲ་བོ་དེ་འདྲའི་ཡོང་ཡོང་འདུག་ཨ། ད་གཙོ་བོ་ཨ་ནི་མདོར་བསྡུས་འདྲ་བོ་ཅིག་ལ་བག་ཡོད་ཟེར་ན་བག་ཡོད་རྒྱས་པོ་བཤད། ད་བག་ཡོད་དེ་འདྲའི་འདྲ་བོ་སེམས་བག་ཕེབས་པོ་མི་ལ་གནོད་མ་སྐྱེལ་བ་ཨ་ནི་སོ་སོ་ལ་ཅིག་སྐྱིད་པོ་ཡོང་ཡ། ད་དེ་འདྲའི་ལ་སེམས་བག་ཕེབས་པོ་ཟེར་བ། དེ་འདྲའི་བསྟེན་དགོས་ཡ་གལ་ཆེན་པོ་རེད་ཟེར་བ། This. Okay. རྩ་བའི་ང་རང་མི་ལ་གནོད་སྐྱེལ་ཡ་གི་ཨ་ནི་ཅིག་ཟ་ཡ་འཐུང་ཡ་དང་དེ་ཆང་དང་དེ་འདྲའི་རིགས་ཚོད་མེད་འཐུང་ནས་ཕར་ཕྱོགས་ནས་སོ་སོ་ལ་གནོད་སྐྱེལ་ཡ་འདི་ཚོ་བག་མེད་རེད་ཟེར་བ། མི་ལ་ཕན་ཐོགས་ཡའི་ཆེད་དུ་སོ་སོ་ཅིག་སྣང་བ་སྐྱིད་པོ་དང་ད་དེ་འདྲའི་ཚུལ་གྱི་དགེ་བའི་བྱ་བ་ལ་འཇུག་ན་ཨ་ནི་བག་ཡོད་ཟེར་མཁན་དེ་ད་འདི་བསྟེན་དགོས་རེད་ཟེར་བ། རྩ་བའི་གི་མིའི་སྤྱི་ཚོགས་ནང་ལ་ད་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་བསྡད་པ་ཡིན་ཙང་ག་དུས་ཡིན་ན་ད་ཁོ་མི་དེ་མང་ས་དཀྱིལ་ལ་སླེབས་ཀྱི་འདུག་ཨ། འོ་ད་དེ་འདྲའི་སྐབས་ལ་གཙོ་བོ་དེ་ང་ཚོ་སྲུང་དགོས་ཡ་གཙོ་བོ་དེ་ཨ་ནི་ཅིག་ལུས་དང་ངག་གཉིས་སྲུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ཇོ་བོ་རྗེས་ག་རེ་གསུངས་ཟེར་ན། མང་པོའི་ནང་དུ་ངག་ལ་བལྟ་ཟེར་བ། མི་མང་པོ་འདུ་འཛོམས་འདི་འདྲའི་དཀྱིལ་ལ་ཨ་ནི་སོ་སོ་ངག་དེ་ཁ་དེ་བདག་པོ་རྒྱག་དགོས་རེད་ཟེར་བ། མང་པོའི་ནང་དུ་ངག་ལ་བལྟ། གཅིག་པུ་སྡོད་དུས་སེམས་ལ་བལྟ། སོ་སོ་གཅིག་པུ་བསྡད་པའི་སྐབས་ལ་ད་སྐད་ཆ་བཤད་ས་ཡོད་མ་རེད་བ་ཟེར་ངག་སོ་སོ་གཅིག་པུ་བཤད་ན་མི་སྨྱོན་པ་ལབ་དགོས་རེད་བ། ཨ་ནི་སོ་སོ་སེམས་དེ་ཡག་པོ་སྲུང་དགོས་རེད་ཟེར་བ། སེམས་དེ་གང་བྱུང་མང་བྱུང་མ་བཏང་བྱས་ནས་སེམས་དེ་འདྲ་མི་འདྲ་དྲན་མི་ལ་གནོད་སྐྱེལ་ཡ་དེ་འདྲའི་སེམས་པ་ངན་པ་དྲན་བསྡད་ན། འདི་དེ་ཨ་ནི་མ་སྲུང་བ་དེ་འདི་འདྲའི་ལབ་བསྡད་ན་ཨ་ནི་སོ་སོ་སྡིག་པ་བསགས་ཡ་གྱོང་ཆེན་པོ་ཞིག་རག་བསྡད་ཀྱི་འདུག་དེ་ག་ཇོ་བོ་རྗེ་གིས་དཔེ་མི་སྲིད་མང་པོའི་ནང་དུ་ངག་ལ་བལྟ། ངག་དེ་འདྲ་མི་འདྲ་བཤད་བསྡད་རྒྱུ་མ་རེད། རྒྱག་མགོ་ལ་རྒྱག་པ་རག་གི་རེད་ཟེར་བ། གཅིག་པུ་སྡོད་དུས་སེམས་ལ་བལྟ། འདི་དཔེ་གལ་ཆེན་པོ་གནད་འགག་རེད་འདུག་ཟེར་བ། ད་དོན་དག་འགྲོ་ལྡོག་འགྲོ་བ་དེ་ང་རང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་རྣམ་པར་དག་པ་ཅིག་བསླབ་དགོས་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའི་ད་སྡོམ་པའི་གི་མི་མཐུན་ཕྱོགས་རྩ་ལྟུང་18་དང་ཨ་ནི་ཉེས་བྱས་ཞེ་དྲུག་དེ་ཨ་ནི་ཅིག་བསྲུང་དགོས་རེད། བསྲུང་བ་དེ་ཡང་ཨ་ནི་སྔར་གྱི་བྱང་ཆུབ་སེམས་དཔའི་གི་སྡོམ་པའི་སྐབས་ཀྱི་ཨ་ནི་ཅིག་ཉེས་བྱས་དེ་ཚོ་ཕར་ དྲན་པའི་ཡུལ་དུ་བྱས་ནས་ཨ་ནི་འདི་ལ་ཅིག་སྐྱོན་འགོག་གི་ཡོད་ན་སྐྱོན་འགོག་གི་འདུག་མ་བརྟག་དཔྱད་བྱས་ནས་ཨ་ནི་ཤེས་བཞིན་འདི་གིས་བརྟག་དཔྱད་བྱས། བྱང་ཆུབ་སེམས་དཔའི་རྩ་ལྟུང་དང་ཉེས་བྱས་འགོག་གི་འདུག་འགོག་གི་མི་འདུག་དེ་འདྲའི་འགོག་གི་ཡོད་ན་ཨ་ནི་ཚུལ་བཞིན་པ་ཅིག་ཉེས་པ་སྤངས་ནས་བག་ཡོད་བསྟེན་དགོས་ཡ། འོ་ད་དེ་འདྲའི་དོན་དག་འདི་རེད་ཟེར་བ། ལགས་སོ། འདི་ག་ས་ water. Water break. སྐྱབས་བཅོལ་ལ་ད། འོ་ད་དེ་ནས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པའི་གི་ད། ཨ་ནི་ད་ཉེས་པ་ལབ་དགོས་ར། མི་མཐུན་ཕྱོགས་ཉེས་པ། ཨ་ནི་46་དེ་ནང་ནས་ཀྱི་ད་ཁ་སང་ཁ་ཤས་འགྲོ་ས་རེད། ད་དེ་ནས་ཀྱི་21་པ་དེ་རེད་བ། 21་ནས། བསྙེན་བཀུར་དང་རིམ་གྲོ་བྱེད་པ་སོགས་ལ་རེ་བས་ཐོབ་གྱུར་ན། བསྙེན་བཀུར་འདོད་པའི་ཕྱིར་ལྡོག་པའི་ཉེས་བྱས། རྩ་བའི་གི་ང་རང་ཚོ་ཚོགས་པ་སྡེ་ཚན་དང་དེ་འདྲས་ཀྱི་ཅིག་ད་མི་འདྲ་བོ་ཅིག་ཨ་ནི་སྒོ་ཤེར་འདྲ་བོ་བྱས། དེ་འདྲས་ཀྱི་ད་ཡོང་སྤྱི་ཚོགས་ནང་ཡོང་གི་འདུག་ཨ་ནི་ཁོ་གཙོ་བོ་འདྲ་བོ་དེ་སོ་སོ་ལ་དཔལ་འབྱོར་དང་བསྙེན་བཀུར་བྱུང་ན་བསམ་ནས་ཀུན་སློང་འདི་འདྲས་ཀྱི་ཆེད་དུ་ཨ་ནི་ཅིག་འཁོར་མི་མང་པོ་དེ་འདྲས་འདུ་ཡ། ད་བྱང་ཆུབ་སེམས་དཔས་འདི་འདྲས་བྱས་ན་འགྲིག་གི་མ་རེད་ཟེར་བ། ཨ་ནི་ཅིག་ཆོས་ཀྱི་དོན་དུ། ཆོས་ཀྱི་དོན་དུ་མི་ཨ་ནི་མི་མང་པོ་འཁོར་བསྡུས་ནས་དེ་འདྲའི་གི་ཅིག་ད་ཕན་སེམས་བྱས་ནས་ཆོས་བཤད་དེ་འདྲའི་འགྲིག་གོ་རེད། ཡང་ཟང་ཟིང་ཐོག་ནས་ཟང་ཟིང་དེ་མི་ལ་ཕན་ཐོགས་ཡ་ཆེད་དུ་དེ་འདྲའི་གི་ཆེད་དུ་འཁོར་བསྡུས་ན་འགྲིག་གོ་རེད། འོ་དེ་མ་གཏོགས་ཅིག་ཨ་ནི་སོ་སོ་ལ་བསྙེན་བཀུར་ལ་དེ་འདྲའི་བྱུང་ཡ་ཆེད་དུ་བྱང་ཆུབ་སེམས་དཔའི་འཁོར་བསྡུས་ན་ཨ་ནི་དེ་ཉེས་བྱས་ཅིག་རེད་ཟེར་བ། འཁོར་བསྡུས་ཉེས་བྱས་ཡོང་གོ་རེད་ཟེར་བ། 22་པ། 22་པའི་འདི་ད་ཅིག་སྙིང་ཉེ་ཡ། སྙིང་ཉེ་ཡ། ད་འདི་ང་རང་ཚོ་ཇི་ལྟར་དཀའ་ཁག་པོ་རེད་ཟེར་བ་འདི་སྐོར་དེ་རེད་བ། ད་ལྟ་འདི་འདི་འདུག་བ། སྙོམ་ལས་དང་ལེ་ལོའི་དབང་གིས་དགོངས་དོན་མ་རྟོགས་པའི་ཉིན་མོ་དང་ནམ་གྱི་ཆ་སྟོད་ཆ་སྨད་གཉིས་ཀྱི་བདེ་བ་བྱས། ཨ་ནི་བློས་ཕེབས་པའི་བདེ་བ། ཨ་ནི་མལ་སྟན་ཟེར་ནས་ད་མལ་སྟན་ཟེར་ནས་ད་འདི་འདྲ་མ་བསྟན་ག་ནི། ཨ་ནི་མལ་དུ་ཉལ་བའི་བདེ་བ་སོགས་དང་ས། དང་དུ་ལེན་ཡང་སེལ་བར་མི་བྱེད་ན་ལེ་ལོ་སེལ་བར་མི་བྱེད་པའི་ཉེས་བྱས། རྩ་བའི་གི་གཉིད་ཁུག་ཡ་དུས་ཚོད་ཡ་ཡོད་རེད། ཨ་ནི་མ་ཉལ་བའི་སྐབས་ལ་རྣལ་འབྱོར་ལ་བརྩོན་པའི། རྣལ་འབྱོར་ལ་བརྩོན་པའི་དུས་ཚོད་ཡོད་རེད་ཟེར་བ། རྣལ་འབྱོར་ལ་བརྩོན་པའི་དུས་ཚོད། ཨ་ནི་སྙིང་ཉེ་བའི་དུས་ཚོད། རྩ་བའི་གི་དཔེར་ན་ཆུ་ཚོད་24་ནང་ཆུ་ཚོད་24་ནས་ཀྱི་ད་ཆུ་ཚོད་12་འདྲ་བརྩི་ཡོད་ད། ཆུ་ཚོད་12་འདྲ་བོ་ཅིག་རྩིས་རྒྱག་པ་ཡིན་ན། ཨ་ནི་ཅིག་འདི་ལ་ཐུན་ཟེར་གསུམ་འདྲ་བོ་བཞག་དཔེར་ན་ཐུན་དང་པོ་གཉིས་པ་གསུམ་པ་བྱས། ད་ཆུ་ཚོད་12་ཀྱི་ཐུན་དང་པོ་འདྲ་བོ་དང་ཆུ་ཚོད་2་འདྲ་བོ་ཅིག་ནམ་གྱི་ཆ་སྟོད་བྱས་འདི་མ་ཉལ་བ་བྱེད་རེད་བ། ད་འདི་ནས་ཀྱི་ཆུ་ཚོད་2་འདྲ་བོ་ཅིག་མར་དཔེར་ན་ནམ་གྱི་ཆ་སྨད་འདི་མ་ཉལ་བ་བྱས། ད་དགུང་ཐུན་ཟེར་དུས་དཀྱིལ་འདི་ལ་ཐུན་དང་པོ་ཐུན་བར་པ་དེ་ལ་དགུང་ཐུན་འདི་ལ་ད་ང་ཚོ་ཉལ་དགོས་པ་རེད། ད་དགོང་དག་དང་ཆུ་ཚོད་8། ཆུ་ཚོད་8་འདྲ་བོ་ཅིག་ཉལ་བ་ཡིན་ན་ཕལ་ཆེར་ང་ཚོ་ལ་གཉིད་དཔེ་ཆ་ཏག་ཏག་བྱེད་དགོས་རེད། ད་ཡང་ཁ་ཤས་ཀྱི་ལོ་ཆེ་ཆུང་གི་དབང་གིས་གཟུགས་པོའི་གནས་སྟངས་དབང་གིས་ཡང་ཁ་ཤས་ལ་ཆུ་ཚོད་5་འདི་ཉལ་དྲུག་འདི་ཉལ་དེ་འདྲ་ཅི་རིགས་ཡོང་གི་འདུག་བ་ཟེར་བ། ད་དོན་དག་རྡོག་རྡོག་ག་རེ་ཟེར་ན། ཨ་ནི་ཆ་སྟོད་ལ་ཉལ་ཡོད་མ་རེད། ཆ་སྨད་ལ་ཉལ་ཡོད་མ་རེད། དགུང་ཐུན་དེ་ལ་ཉལ་དགོས་ཀྱི་རེད་ཟེར་བ། དགུང་ཐུན་དེ་ལ་ཉལ་བ་མ་གཏོགས་ཅིག་འདི་དཔེ་གཉིད་ཁུག་ཚད་ཉལ་བསྡད་པ་ཡིན་ན། གྱོང་ག་རེ་ཟེར་ན་ཨ་ནི་སོ་སོ་རྣལ་འབྱོར་ལ་བརྩོན་ཡ། སློབ་སྦྱོང་བྱེད་ཡ། ཞི་གནས་དང་ལྷག་མཐོང་དང་དེ་འདྲས་ཀྱི་བསམ་གཏན་སྒྲུབ་ཡ་ལ་ཨ་ནི་གནོད་ཡོང་གི་རེད། ད་དེ་འདྲས་ཀྱི་ཉལ་ཡ་དེ་དགུང་ཐུན་ཁྲིམས་དགུང་ཐུན་མ་གཏོགས་ཅིག་གཞན་འདི་ཚོ་ཉལ་ཡ་ལ་ཨ་ནི་དང་དུ་བླང་རྒྱུ་མ་རེད། འདི་ཚོ་ཉལ་ཡ་འདུན་པ་སེལ་དགོས་རེད་ཟེར་བ། ད་དོན་དག་བྱང་ཆུབ་སེམས་དཔའ་དེ་ཚོ་གིས་དུས་ཚོད་ལ་ཉལ་བ་མ་གཏོགས་ཅིག་དགུང་ཐུན་ལ་ཉལ་བ་མ་གཏོགས་དེ་འདྲའི་དཔེ་ཅིག་ག་ཚོད་གཉིད་ཁུག་ཁུག་དེ་འདྲའི་ཉལ་ཡ་ཡོད་མ་རེད། ད་དེ་རེད། དེ་ཉལ་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་དེ་འདྲའི་ལྟུང་བ་འགོས་ཡ། ད་དེ་ང་རང་ཚོ་གསུང་ཁག་པོ་ཞེ་དྲག་རེད་ཟེར་བ། ང་ཚོ་ག་དུས་ཡིན་ནའི་དེ་ཉལ་ཡ་དགའ་བོ་རེད་བ། ཉལ་ཡ་དགའ་བོ་ཞེ་དྲག་རེད། ད་ལྟ་འདི་ང་ཚོ་ད་ལྟ་བྱང་ཆུབ་གཞུང་ལམ་ནང་ལ་ཨ་ནི་དུས་མ་ཡིན་པའི་ཉིན་མོ་དང་མཚན་མོ་ཨ་ནི་ཚོད་མི་ཟིན་པ་ཟེར་བ། ཉལ་ཡ་ལ་ཚོད་ཅིག་ཡོད་རེད། ཉལ་ཡ་ལ་ཚོད་ཅིག་ཡོད་རེད་མ་གཏོགས་ཅིག་དུས་ཚོད་གང་ག་ལ་ཉལ་ཡ་མ་རེད། ད་ཚོད་དེ་ག་ཟེར་ན་དགུང་ཐུན་ཟེར་མཁན་དེ་ནི་ཆུ་ཚོད་12་ནས་ཆུ་ཚོད་12་འདྲ་བོ་བཞག་ཨ་ནི་ཆུ་ཚོད་2་ཕུད། ད་ཆུ་ཚོད་བ་ཕུད། ད་དཀྱིལ་དེ་ལ་ཆུ་ཚོད་8་དེ་འདྲའི་ད་ཉལ་ཡ་དེ་ལ་ཨ་ནི་མཚམས་བཟུང་དགོས་རེད། འོ་དེ་འདྲས་ཅིག་རེད་ཟེར་བ། ད་ལྷག་པར་དུ་ཞི་གནས་དང་དེ་འདྲའི་སྒོམ་མཁན་ཡིན་ན་འདི་དཔེ་གལ་ཆེན་པོ་རེད། ཞི་གནས་སྒོམ་མཁན་ཅིག་གིས་ད་གང་བྱུང་མང་བྱུང་ཉལ་བསྡད་ན་ཞི་གནས་སྒྲུབ་ཡ་ཁོ་རང་ཡོད་མ་རེད་བ། ཞི་གནས་སྒྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ག་ནང་བཞིན་གྱི་སློབ་སྦྱོང་བྱེད་མཁན་ཅིག་ལ་ཡང་དཔེ་ག་ཚོད་ཉལ་ཉལ་འགྲོ་ཉལ་བསྡད་ན་སློབ་སྦྱོང་ཡོང་ཡ་ཁོ་རང་ཡོད་མ་རེད་བ། འདི་དཔེ་མི་སྲིད་ཡང་ཁོ་རང་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ང་རང་ཚོ་ཅིག་ད་བྱང་ཆུབ་སེམས་དཔའ་ཙམ་མ་རེད། སྤྱི་ཚོགས་ནང་ལ་ག་བ་ཡིན་ན་ཁོ་ཉལ་ཡག་གི་ཚད་འདྲ་བོ་ཅིག་འདི་ཡིན་ན་ཨ་ནི་འཕྲོད་བསྟེན་དང་སོ་སོ་སློབ་སྦྱོང་ལ་འཐུས་ཤོར་མེད་པ་འདི་གནད་འགག་ཞེ་པོ་ཅིག་རེད་ཟེར་བ། དེ་ནས་ད་ལྟ་དེ་རྣམ་ཤེས་རྩ་ལྟུང་ཡིན་པ། ད་ལྟ་ཉལ་བའི་སྐབས་ལ་དུས་ཚོད་འདི་ལ་ཉལ་བའི་སྐབས་ལ་ཡང་ མྱིག་དེ་ཡང་དཔེ་འཕྲོ་བརླག་མ་འགྲོ་བ། ཨ་ནི་དགེ་བའི་ཅིག་ད་ངོ་བོར་གྱུར་པའི་མྱིག་ཅིག་ལ་ཨ་ནི་དཔེ་བསམ་བློ་བཏང་ནས་ཉལ་དགོས་ཀྱི་རེད། གསུངས་འདུག་ཨ་ཟེར་བ། ད་འདི་ནས་ཀྱི་23པ་སྟེ། རྒྱལ་པོ་དང་ཆོས་འཁོར་བུ་མོ་སོགས་སུ་འདུ་འཛི་གི་གཏམ་ལ་ཀུན་ཏུ་ཆགས་པའི་སེམས་ཀྱི་དུས་བྱེད་པར་བྱས་ན་ཆགས་པའི་འབྲེལ་མེད་གཏམ་ལ་ཉེས་བྱས། ད་འདི་རེད་ཟེར་བ། དཔེར་ན་རྒྱལ་པོ་བྱས། ད་རྒྱལ་པོ་གི་ད་ཅིག་རྒྱལ་ཁབ་རྒྱལ་པོ་ཡོང་རོགས། ཨ་ནི་བློན་པོ། ཆོམ་རྐུན་ཟེར་ནས་རྐུན་མ་བྱས། བུད་མེད་སོགས་འདུ་འཛི་གི་གཏམ། ད་འདུ་འཛི་གི་གཏམ་ཟེར་མཁན་དེ་ཅིག་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི། ཆབ་སྲིད་དང་། ད་དེ་འདྲའི་གི་སྐོར་ལ་ཅིག་གཏམ་མར་བཤད་ནས། ཨ་ནི་དུས་ཚོད་མར་བསྐྱལ་བསྡད་འདུག་དུས་ཚོད་མར་བསྐྱལ་ནས་ཀུན་ཏུ་ཆགས་པའི་སེམས་ཀྱི་དུས་ཡོལ་བར་བྱས་ན་ཟེར། དུས་ཡོལ་བར་བྱས་ན་དཔེ་ཁ་ཤས་ཉི་མ་ཉིན་གང་བཤད་བསྡད་ཡོང་གི་འདུག་བ། དེ་འདྲའི་རེད་བ། ཅིག་ཇུས་གཏོགས་ཅི་ཡང་མེད་པ་ཞིག་ལ་ད་རྒྱལ་ཁབ་དེ་འདྲའི་ད་དེ་འདྲའི་བྱས་པ་ཡིན་ན། ཨ་ནི་ཆགས་པའི་ཟེར་ཀུན་སློང་ཆགས་པའི་དབང་གིས་ཀུན་སློང་ཆགས་པའི་དབང་གིས་འབྲེལ་མེད་གཏམ་ལ་ཉན་པའི་ཉེས་བྱས་ཟེར། འབྲེལ་མེད་གཏམ་ཟེར་མཁན་དེ་ད་ལྟ་འདི་གཞུང་ལམ་ནང་ལ་ཨ་ནི་ཅིག་མཚར་གཏམ། མི་ལ་གནོད་ཡག་གི་ཆེད་དུ་ཨ་ནི་ཅིག་ཆབ་སྲིད་དང་དེ་འདྲའི་སྐོར་དུ་མཚར་གཏམ་ཟེར་དྲི་བ་དྲིས་ལན་བྱེད་ཡ་དེ་འདྲའི་འདྲ་བོ་ཅིག་མར་བཞག་འདུག་འོ་དེ་འདྲའི་བྱས་པ་ཡིན་ན་ཨ་ནི་ག་རེ། འབྲེལ་མེད་གཏམ་ལ་ཉན་པའི་ཉེས་བྱས། ད་དེ་འདྲའི་ནམ་རྒྱུན་ང་རང་ཚོ་རྒྱལ་ཁབ་ཀྱི་ཆབ་སྲིད་ད་ཁོ་འགན་འཁྱེར་མཁན་ཅིག་གིས་འགན་འཁྱེར་འགྲོ་རེད་ཟེར་ན། ནམ་རྒྱུན་ནས་ང་རང་ཚོ་ཆོ་མི་ཆོ་ཅིག་ལ་ད་ནི་ཅིག་ཕར་རྒྱལ་ཁབ་ཀྱི་བསམ་བློ་མ་བཏང་བྱས་ཕར་ཚུར་ཕྱོགས་ཞེན་གྱི་ཨ་ནི་ཅིག་ཆབ་སྲིད་འདི་འདྲས་བྱས་ན། ད་ཡག་པོ་ཡོད་ས་མ་རེད་བ་ཟེར་བ། ཡིན་ནའི་བྱང་ཆུབ་སེམས་དཔའ་འདི་འདྲས་ཀྱིས་ད་འདི་འདྲས་གནང་གི་མ་རེད། ཡིན་ནའི་བྱང་ཆུབ་སེམས་དཔའ་གང་ག་གིས་འདི་འདྲས་ཀྱི་ཉོན་མོངས་སྤང་རྒྱུ་མ་རེད་བ། བྱང་ཆུབ་སེམས་དཔའ་གིས་མི་ཚོགས་ལམ་ཆུང་ངུ་ཟེར་མཁན་སྐབས་ལ་ཚོགས་ལམ་དང་སྦྱོར་ལམ་སྐབས་ལ་ལས་ཉོན་དབང་གིས་འཁོར་བར་སྐྱེ་བ་ལེན་དགོས་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་གང་ག་ཡོད་ཡོང་གི་རེད་ཟེར་བ། དེ་འདྲས་རྐྱེན་པས་ཡང་བྱང་ཆུབ་སེམས་དཔའ་འདི་འདྲས་ཀྱིས་འདི་འདྲས་ཡོང་མི་སྲིད་པ་མ་རེད་ཟེར། དེ་འདྲའི་སྐབས་ཀྱི་ད་ཉེས་བྱས་རེད་ཟེར་བ། ལགས་སོ། དེ་ནས་ཀྱི་24པ་དེ་སེམས་སྙོམས་པར་འཇུག་པར་འདོད་པ་རྣམས་ལ་མནར་སེམས་པའི་ལེ་ལོའི་དབང་གིས་ནི་ཏིང་ངེ་འཛིན་གྱི་གདམས་ངག་གཞན་དུ་ནུས་པ་མི་འགྲོ་བ། ད་དེ་ནམ་རྒྱུན་ང་ཚོ་རུང་རོགས་དཔེ་ཅིག་མི་གཞན་ཅིག་གིས་ཨ་ནི་དེ་འདྲའི་བྱང་ཆུབ་སེམས་དཔའ་འདི་ལ་ད་ང་དེ་ཞི་གནས་ལ་སོགས་པ་ཨ་ནི་སྒོམ་ཉམས་འགྲོ་བྱེད་ཀྱི་མཉམ་པར་འཇོག་གི་ཡིན། དེ་འདྲའི་དེ་ལ་ཨ་ནི་ང་ལ་གདམས་ངག་གནང་རོགས་ཅིག་ཟེར་ནས་གདམས་ངག་ཕར་གཞན་ལ་འགྲོ་བ་དང་། ད་དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དཔའ་འདི་གིས་ཨ་ནི་མནར་སེམས་བྱེད་ལེ་ལོའི་དབང་གིས། ད་ལེ་ལོ་ཟེར་ནས་ཁོ་བྱེད་སྙིང་མ་བྲོ་བ་རེད་བ། ལེ་ལོ་ཟེར་ནས་འགྲོ་སྙིང་མ་བྲོ་བྱེད་སྙིང་བ་དེ་འདྲའི་ཀུན་སློང་དབང་གིས་ཨ་ནི་ཏིང་ངེ་འཛིན་གདམས་ངག་གཞན་ལ་མི་འགྲོ་ན་ཨ་ནི་ཏིང་ངེ་འཛིན་གྱི་དོན་མི་འཛིན་པའི་ཚེ། ད་སྤྱིར་བཏང་ང་ཚོ་ཞི་གནས་དང་ལྷག་མཐོང་ཉམས་ལེན་ག་རེ་བྱས་ན་གདམས་ངག་ཅིག་དགོས་ཀྱི་རེད། བརྒྱུད་པ་ཅིག་རེད་བ། མ་དབང་ལུང་མན་ངག་ཟེར་གདམས་ངག་ཅིག་དགོས་ཀྱི་རེད་བ། ཁོ་ཅིག་ཞི་གནས་སྒྲུབ་ན་སྒྲུབ་སྟངས། ཞི་གནས་དཔེ་འདི་སེམས་གནས་དང་ཏིང་ངེ་འཛིན་སྒོམ་ན་ཨ་ནི་ཅིག་སྒོམ་རྒྱག་དུས་ལུས་ཀྱི་ཅིག་ང་ཚོ་སྒོམ་རྒྱག་དུས་སྒང་ལ་ཨ་ནི་ཅིག་ཁ་ད་ལུས་བཙུགས་འདུག་པ་དང་ཨ་ནི་སྐེད་པ་ད་ལྟ་ཕྲེང་བ་དང་འདི་འདྲའི་གི་ད་མན་ངག་ཅིག་དགོས་ཀྱི་རེད་བ། གདམས་ངག་ད་འདི་བླ་མའི་དྲུང་ནས་བསྟན་ནས་ཤེས་པ་དང་། དེ་འདྲའི་འདི་ལ་མ་འགྲོ་བ་ཡིན་ན་ཨ་ནི་ཏིང་ངེ་འཛིན་གྱི་དོན་མི་ཚུད་པའི་ཉེས་བྱས། ད་དེ་འདྲའི་ཁོ་མ་འགྲོ་ན་ཕར་ཕྱོགས་སྒོམ་རྒྱག་མཁན་དེ་གིས་ད་ཁོ་རྒྱུད་ཏིང་ངེ་འཛིན་སྐྱེ་ཐུབ་མ་རེད་བ། ཏིང་ངེ་འཛིན་སྐྱེ་མ་ཐུབ་ན་ཨ་ནི་ཏིང་ངེ་འཛིན་གྱི་དོན། སྟོང་པ་ཉིད་ལ་དམིགས་པའི་ཏིང་ངེ་འཛིན་དང་སྟོང་ཉིད་ཀྱི་བདག་མེད་རྟོགས་པའི་ཏིང་ངེ་འཛིན་གྱི་དོན་གྲུབ་ཐུབ་མ་རེད་བ། འོ་དེ་འདྲའི་ད་གདམས་ངག་ནོད་འགྲོ་དགོས་རེད། ངེས་པ་ཅིག་རེད་ཟེར་བ། Yes, okay. Excuse me. འདི་སྒང་གསུམ་དེ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་རེད་དོ། འདི་གསུངས་རེད་དོ། ཉེས་བྱས་གསུམ་ནི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས། འདི་སྒང་གསུམ་དེ་རེད་བ། ད་འདི་ནས་ཀྱི་བསམ་གཏན་མི་མཐུན་ཕྱོགས་བཞིན་སླེབས་འདུག་ད་འདི་ནས་ཀྱི་བསམ་གཏན་ལ་གེགས་བྱེད་པའི། དགེ་བཤེས་ལགས། སྐར་མ་གཅིག་སྐར་མ་གཅིག One second, because there's big storm and I have to close the windows. ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ད་འདི་ནས་བསམ་གཏན་ལ་གེགས་བྱེད་པའི་བསམ་གཏན། བསམ་གཏན་ཟེར་མཁན་ནི་ང་རང་ཏིང་ངེ་འཛིན་རེད་བ། ད་གཙོ་བོ་མི་ཞི་གནས་བྱས། ད་ཞི་གནས་དེ་ལ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཞི་གནས་དང་ད་ཅིག་ལྷ་ཡི་སྐུ་ལ་དམིགས་པའི་ཞི་གནས་འདྲ་མི་འདྲ་ཡོང་རེད་བ་ཟེར་བ། ཞི་གནས་ལ་གེགས་བྱེད་པའི་སྒྲིབ་པ། སོ་སོའི་རྒྱུད་ལ་ཞི་གནས་རྣམ་པར་དག་པ་དང་གོང་མའི་སེམས་དང་ཏིང་ངེ་འཛིན་རྒྱུད་ལ་སྐྱེ་མ་ཐུབ་པ་དེ་ག་རེ་ཟེར་ན་ཨ་ནི་སྒྲིབ་པ་ལྔ་ཡོད་རེད། དེ་སྒྲིབ་པ་ལྔ་དེ་སྤང་དགོས་རེད་ཟེར་བ། ད་རྒྱུད་ལ་མ་སྐྱེ་བ་བྱེད་དགོས་རེད། སེལ་དགོས་རེད། འདི་མ་སེལ་བ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ཉེས་བྱས་བྱུང་གི་རེད་ཟེར་བ། ད་སྒྲིབ་པ་ལྔ་དེ་འདི་རེད། རྒོད་སྐྱོན་གཉིས། རྒོད་པ་ཟེར་མཁན་དེ་ཨ་ནི་འདོད་ཆགས་ཀྱི་ཆར་གཏོགས་པའི་སེམས་མ་ཞི་བ་ཞིག་ད་རང་བཞིན་གྱིས་རྒོད་པ་རེད་བ། ད་འགྱོད་པ་ཟེར་མཁན་དེ་རྩ་བའི་གི་དགེ་བ་ལ་འགྱོད་ན་ཨ་ནི་ཁོ་མི་དགེ་བ་ཆགས་འགྲོ་རེད། མི་དགེ་བ་ལ་འགྱོད་ན་དགེ་བ་ཆགས། ད་དེ་འདྲའི་ཁོ་གཉིས་ཀ་ཡོད་དེ་རེད་བ། ཨ་ནི་གནོད་སེམས་ཟེར་ནས་གནོད་སེམས་ཟེར་མཁན་དེ་གཞན་ལ་འཚེ་བའི་སེམས་པ་ཅིག་རེད། གཉིད་ཟེར་མཁན་དེ་སྐབས་འདིར་གཏི་མུག་གི་ཆར་གཏོགས་པ། རྨུགས་པ་ཟེར་ཡང་དེ་ག་རེད། གཏི་མུག་གི་ཆར་གཏོགས་པ་ཞེས། བདུན་པ་ལ་འདུན་པའི་འདོད་ཆགས་ཟེར་མཁན་འདོད་པའི་འདོད་ཡོན་ལྔ་ལ་ད་ཆགས་པ་འགྲོ་གི་འདུག་བ། ད་ཐེ་ཚོམ་དང་ལྔ། ཐེ་ཚོམ་ཟེར་མཁན་དེ་སྐབས་འདིར་ཐེ་ཚོམ་ཟེར་མཁན་དེ་ཐེ་ཚོམ་གང་ག་མ་རེད་ཟེར་བ། ཨ་ནི་ཅིག་དཀོན་མཆོག་གསུམ་ཡོད་དམ་མེད། ལས་རྒྱུ་འབྲས་ཡོད་དམ་མེད། ཨ་ནི་ཅིག་སྐྱེ་བ་སྔ་ཕྱི་ཡོད་དམ་མེད། ད་དེ་འདྲའི་གི་ཐེ་ཚོམ་དེ་ད་མི་དགེ་བའི་ངོ་བོར་གྱུར་པའི་ཐེ་ཚོམ། འོ་དེ་འདྲ་ཞིག་འདི་ལྔ་པོ་གང་རུང་དང་དུ་ལེན་ན་ཟེར། དང་དུ་ལེན་ཞིང་སེལ་བར་མི་བྱེད་ན་བསམ་གཏན་ལ་སྒྲིབ་པ་སྦྱོང་བར་མི་བྱེད་པའི་ཉེས་བྱས། ད་བྱང་ཆུབ་སེམས་དཔའ་འདི་འདྲ་ཡིན་ན་ད་སྒྲིབ་པ་ལྔ་དེ་ཕར་དང་དུ་མ་ལེན་པ་བྱས། སྒྲིབ་པ་ལྔ་བསམ་གཏན་བསྒོམ་པ་ལ་བསམ་གཏན་གྱི་སྐྱོན་ཡིན་པ་ཤེས་ནས་དེ་སྒྲིབ་པ་ལྔ་དེ་སྤོང་ཡག་གི་ཐབས་ལམ་བྱེད་དགོས་ཀྱི་རེད། འདི་མ་བྱས་ན་ཉེས་བྱས་རེད་འདུག་ཨ་ཟེར་བ། དགོངས་དག་དགེ་བཤེས་ལགས་ཅི་སོང་ཡང་བསྐྱར་ཅིག་གསུང་རོགས་གནང་། ལགས་སོ་ལགས་སོ་ལགས་སོ་ལགས་སོ། སྒྲིབ་པ་ལྔ། སྒྲིབ་པ་ལྔ་འགོག་པ། རེད་རེད། སྒྲིབ་པ་ལྔ་རེད་བ། ད་བསམ་གཏན་ཟེར་མཁན་དེ་ཏིང་ངེ་འཛིན་རེད་བ་ཟེར། བྱང་ཆུབ་སེམས་དཔའ་དང་ད་ང་རང་ཚོ་ལ་ནམ་རྒྱུན་སྒྲུབ་ཡག་ཅིག་དེ་འདྲའི་གི་བསམ་གཏན་ཏིང་ངེ་འཛིན་ད་ཞི་གནས་ཐོབ་ཡག་ལ་གེགས་བྱེད་པའི་སྒྲིབ་པ་ལྔ། སྒྲིབ་པ་ལྔ་སྒྲིབ་པ་ཟེར་ད་བསམ་གཏན་གྱི་ཁོ་ཐོབ་པ་ལ་གེགས་བྱེད་ཡིན་ཅིག་འོ་ལ་འགྱོད་རྒོད་གཉིས་རེད། འགྱོད་པ་འགྱོད་པ་ཟེར་མཁན་དེ་ཨ་ནི་འདོད་ཆགས་ཀྱི་ཆར་གཏོགས་པའི་མ་ཞི་བའི་སེམས་ཅིག་བཞག་གི་འདུག་བ། རྒོད་པ་ཟེར་མཁན་དེ། འགྱོད་པ་འགྱོད་པ་ཟེར་མཁན་དེ་ཨ་ནི་ཅིག་ད་དགེ་བ་ལ་འགྱོད་ན་མི་དགེ་བ། མི་དགེ་བ་ལ་འགྱོད་ན་ད་དགེ་བ་དེ་འདྲ་ནམ་རྒྱུན་ཅིག་ཡོང་གི་རེད་བ། གནོད་སེམས་ཟེར་མཁན་དེ་གཞན་ལ་འཚེ་བའི་ད་སེམས་བྱུང་ཅིག་བྱེད། གཉིད་ཟེར་ན་ཨ་ནི་གཏི་མུག་གི་ཆར་གཏོགས་པ་བྱེད། རྨུགས་པ་དེ་གཏི་མུག་གི་ཆར་གཏོགས་པ་བྱེད། ད་འདུན་པ་ལ་འདུན་པ་ཟེར་མཁན་འདོད་པའི་འདོད་ཡོན་ལྔ་ལ་ཆགས་པ་རེད་བ། འདོད་པའི་འདོད་ཡོན་ལྔ་ལ་ཆགས་པའི་དེ་ལས་བྱེད། ཐེ་ཚོམ་ཟེར་མཁན་དེ་ཨ་ནི་སྤྱིར་བཏང་ཐེ་ཚོམ་མ་ཡིན་པ་སྐབས་འདིར་ད་ལྟ་འདི་ཐེ་ཚོམ་དེ་ཨ་ནི་སྒྲིབ་པའི་ངོ་བོར་གྱུར་པའི་ཅིག་དཀོན་མཆོག་གསུམ་ཡོད་ན་མེད་ན། ལས་རྒྱུ་འབྲས་ཡོད་ན་མེད་ན། སྐྱེ་བ་སྔ་ཕྱི་ཡོད་ན་མེད་ན་བསམ་ནས་དེ་འདྲའི་གི་དོགས་པ་ཟེར་ཐེ་ཚོམ་ཞིག་རེད་བ། དེ་འདྲའི་གི་ལྔ་པོ་དང་དུ་ལེན་ཞིང་སེལ་བར་མི་བྱེད་ན་བསམ་གཏན་སྒྲིབ་པ་སྦྱོང་བའི་ཕྱིར། གང་ཅི་བྱང་ཆུབ་སེམས་དཔའ་དེ་གིས་ད་གང་ཅི་སྒྲིབ་པ་ལྔ་དེ་སྦྱོང་དགོས་ཀྱི་རེད། སྒྲིབ་པ་ལྔ་དང་དུ་ལེན་པ་དེ་འདྲའི་དང་དུ་ལེན་པ་དང་མི་སེལ་ན་ཨ་ནི་དེ་ཉེས་བྱས་འབྱུང་གི་རེད་ཟེར་བ། ད་འདི་ནས་ཀྱི་26་པ་དེ་བསམ་གཏན་གྱི་བདེ་བ་ལ་སྲེད་ཅིང་རོ་མྱོང་བ་ཡོན་ཏན་དུ་ལྟ་བ། བསམ་གཏན་ལ་རོ་ཡོན་ཏན་འདོད་པའི་ཉེས་བྱས། ད་འདི་རྩ་བའི་གི་འདོད་པའི་སྟེང་ལ་ཨ་ནི་ཅིག་ཞི་གནས་དང་ལྷག་མཐོང་ཡང་འགྲུབ། ཨ་ནི་འདི་ནས་ཀྱི་ད་ཡང་ཤི་ནས་ལྷ་ལ་ཡང་སྐྱེ། བསམ་གཏན་དང་པོ་གཉིས་པ་འདི་འདྲ་སྐྱེ་ཡི་དུས་སྐབས་ལ་ད་ཡ་གི་ལ་ཁོ་རང་བཞིན་གྱི་ཆོས་ཉིད་སྟོབས་ཀྱིས་ཡ་གི་ཞི་གནས་དང་དཔེར་ན་གོང་མའི་སེམས་ལྷག་མཐོང་དེ་འདྲའི་ཅིག་མ་ཞི་གནས་ལྡན་ཡོང་དུས་སྒང་ལ། ཨ་ནི་ད་འདོད་པའི་གི་སྡུག་བསྔལ་ནང་བཞིན་སྡུག་བསྔལ་རགས་པ་ད་ཡོད་མ་རེད་བ། ཁམས་གོང་ལ་རེད་བ། ད་དེ་འདྲའི་གི་བདེ་བ། ད་བདེ་བ་དེ་ང་ཚོ་རྒྱུན་ནས་ཚོར་བ་ཅིག་ཚོར་བ་རིགས་ལྔ། ཨ་ནི་ཡིད་བདེ་ཡིད་མི་བདེ། ཨ་ནི་ཅིག་ད་དེ་འདྲའི་འོ་དེ་འདྲའི་དེ་ལ་ཨ་ནི་བདེ་བ་ལ་དཔེ་ཤིན་ཏུ་ཡང་དཔེ་ཆགས་ནས་དཔེ་བདེ་བ་ཞིག་བྱུང་ནས་ད་དེ་འདྲའི་དེ་ལ་རོ་མྱངས་ས་ནས་སྲེད་པ་སྐྱེས་ནས་ཆགས་པ་སྐྱེས་ནས་དེ་འདྲའི་ད་བདེ་བ་ཡོང་འདུག་བ། ད་དེ་འདྲའི་དེ་ལ་ཡོན་ཏན་འདྲ་བོ་ལྟ་བ་ཡིན་ན་ཨ་ནི་ཉེས་བྱས་རེད་ཟེར་བ། ད་བྱང་ཆུབ་སེམས་དཔའ་དངོས་གནས་བྱས་ན་ཅིག་ལྷ་ཏིང་འཛིན་གྱི་བྱང་ཆུབ་སེམས་དཔའ་ཡོད་རེད་བ་ཟེར་བ། དེ་ག་ནང་བཞིན་གྱི་འདོད་པའི་རྟེན་ལ་ཡང་ཞི་གནས་གོང་མའི་སེམས་ཐོབ་ནས་ཨ་ནི་དེ་འདྲས་ཀྱི་ཅིག་ཚོར་བ་བདེ་བ་དེ་འདྲས་ལ་བདེ་བ་ཞིག་བྱུང་དུས་ག་ན་ཨ་ནི་སྲེད་པ་ཟེར་ན་འདོད་ཆགས་རེད། དེ་འདྲའི་དབང་གིས་རོ་མྱང་བ་དེ་འདྲས་བྱུང་བ་ལ་ཡོན་ཏན་ལྟ་བ་ཡིན་ན་དེ་ཡང་ཨ་ནི་ཉེས་བྱས་རེད་ཟེར། འདི་ང་རང་ཚོ་ཅིག་ལྟ་ཡ་ཡོད་མ་རེད་ཟེར་བ། འོ་ལགས་སོ། ད་འདི་ནས་ཀྱི་འདི་འོ་རེད། འདི་ཉེས་བྱས་གསུམ་ནི་བསམ་གཏན་གྱི་མི་མཐུན་ཕྱོགས། ད་བསམ་གཏན་ཟེར་ང་རང་ཚོ་ད་ཞི་གནས་འདི་འདྲས་ཀྱི་མི་མཐུན་ཕྱོགས་བཞག་འདུག་བ་ཟེར་བ། བསམ་གཏན་གྱི་མི་མཐུན་ཕྱོགས། ད་འདི་ནས་ཀྱི་27་པ་དེ་ཉན་ཐོས་ཀྱི་སྡེ་སྣོད་ཉན་པ་བྱེད། ཨ་ནི་ཚིག་དོན་བཟུང་བ་བྱེད། བསླབ་པ་སོགས་ཐེག་དམན་ལ་གོ། ཐེག་དམན་གྱི་བསླབ་དགོས་ཀྱི་རེད། བྱང་ཆུབ་སེམས་དཔའ་ལ་དགོས་པ་མེད་པར་ལྟ་ཞིང་ཟེར། ཨ་ནི་གཞན་ལ་ཡང་དེ་སྐད་སྨྲས་ན་ཉན་ཐོས་ཐེག་པ་སྤོང་བའི་མཐུ་ཟེར། ད་བྱང་ཆུབ་སེམས་དཔའ་འདི་འདྲས་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ཉན་དགོས་མ་རེད། ཉན་ཐོས་ཀྱི་སྡེ་སྣོད་སློབ་སྦྱོང་བྱེད་དགོས་མ་རེད། ཨ་ནི་དེ་འདྲ་དེ་ག་ནང་བཞིན་གྱི་ཉན་ཐོས་ཀྱི་ཚིག་དང་དོན་འདི་བསླབ་དགོས་ཡ་ཡོད་མ་རེད་ཟེར་བ། ཨ་ནི་ཐེག་དམན་ལ་འདི་ཐེག་དམན་ལ་དགོས་ཡ་མ་གཏོགས་ཅི། ཨ་ནི་བྱང་ཆུབ་སེམས་དཔའ་ལ་དེ་འདྲའི་དགོས་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའ་རང་ཉིད་ཀྱིས་དེ་འདྲའི་ཅིག་ཐུགས་ལ་བཞག་པ་བྱེད། ཨ་ནི་གཞན་ལ་ཡང་དེ་འདྲའི་ཉན་ཐོས་ཀྱི་སྡེ་སྣོད་ཚིག་དོན་དང་ཨ་ནི་འདི་ལ་ག་རེ་བསླབ་དགོས་ཀྱི། བྱང་ཆུབ་སེམས་དཔའ་བསླབ་དགོས་ཡ་ཡོད་མ་རེད། གཞན་ལ་སྨྲ་ན་ཡང་ཨ་ནི་ཉན་ཐོས་ཐེག་པ་སྤོང་བའི་སྡེ་སྣོད་དེ་འདྲའི་ཅིག་ད་ཉེས་བྱས་འདི་བཞག་དགོས་རེད་ཟེར་བ། རྩ་བའི་གི་བྱང་ཆུབ་སེམས་དཔའ་གི་མིང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཉམས་ལེན་བྱེད་པ་ཡིན་ཙང་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ལ་བསླབ་དགོས་འདུག་བ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བསླབ་པ་ལ་ཨ་ནི་བདེན་བཞི་ཉམས་ལེན་དེ་བྱེད་དགོས། བདེན་བཞི་ཉམས་ལེན་བྱེད་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་འཁོར་ལོ་དང་པོ་གསུང་ཡ་བདེན་བཞི་ཆོས་འཁོར་དེ་ཚོ་མར་བསླབ་དགོས་ཀྱི་རེད་ཟེར་བ། དེ་བསླབ་དགོས་ཀྱི་འདུག་བ་ཟེར་བ། དེ་ག་ནང་བཞིན་གྱི་ཨ་ནི་ཅིག་མདོ་དྲན་པ་ཉེར་བཞག་ལ་སོགས་པ་གང་གའི་མིང་བསླབ་དགོས་ཀྱི་རེད་ཟེར་བ། ནས་བྱང་ཆུབ་སེམས་དཔའི་གི་མངོན་རྟོགས་རྒྱན་མགོ་ལ་ཨ་ནི་མཁྱེན་པ་གསུམ་ཟེར་ན་ལམ་ཤེས་གཞི་ཤེས་རྣམ་མཁྱེན་གསུམ་ཟེར་མཁན་དེ་ཁོ་དུས་གཅིག་ལ་བསླབ་ཡག་གི་གསུངས་འདུག་བ། གཙོ་བོ་ད་ཀྱི་གཞི་ཤེས་ཟེར་དུས་སྒང་ལ་ད་ཉན་རང་ད་ཉན་རེ་ད་ཉན་རང་གི་སྒོམ་བྱའི་གཙོ་བོ་དང་བསླབ་བྱའི་གཙོ་བོ་ཆགས་ཀྱི་ཡོད་རེད་ཟེར་བ། ཡིན་ནའི་བྱང་ཆུབ་སེམས་དཔའ་གིས་དེ་འདྲའི་མ་བསླབ་པ་ཡིན་ན་ཉན་ཐོས་ཀྱི་སྡེ་སྣོད་བསླབ་དགོས། མ་བསླབ་པ་ཡིན་ན་ཨ་ནི་རང་ཉིད་མ་བསླབ་པ་གཞན་ལ་མ་བསླབ་པ་དེ་འདྲའི་བྱས་པ་ཡིན་ན་ཡང་ཨ་ནི་ཉེས་བྱས་འབྱུང་གི་རེད་ཟེར་བ། ད་དེ་ནས་ཀྱི་ 28པ་དེ། བྱང་སེམས་ཀྱི་སྡེ་སྣོད་ལ་བརྩོན་པར་ཡོད་བཞིན་དུ་ཟེར། ད་བྱང་ཆུབ་སེམས་དཔའ་བྱང་སེམས་ཀྱི་སྡེ་སྣོད། ཨ་ནི་ཅིག་ད་བྱང་ཆུབ་སེམས་དཔའི་གི་ས་དང་ལམ་གྱི་དེ་འདྲའི་གི་ད་ཕྱག་དཔེ་རེད་བ། སྡེ་སྣོད་ཡོད་བཞིན་དུ་ཡང་དེ་ཡལ་བར་དོར་ནས། དེ་ཡལ་བར་དོར་ནས་དེ་ལ་མ་བསླབ་པ་བྱས། ཉན་ཐོས་སྡེ་སྣོད་ལ་བརྩོན་པར་བྱེད་ན། ཨ་ནི་རང་ཚུལ་ཡོད་བཞིན་དུ་དེ་ལ་བརྩོན་པའི་ཉེས་བྱས། རང་ཚུལ་ཟེར་ན་བྱང་ཆུབ་སེམས་དཔའི་སྡེ་སྣོད་ཡོད་བཞིན་དུ་དེ་ལ་ཟེར་ན་དེ་ཡལ་བར་དོར་ནས་ཉན་ཐོས་སྡེ་སྣོད་བསླབ་ན་བསླབ་པའི་ཉེས་བྱས་འབྱུང་གི་རེད་ཟེར་བ། ད་འདི་གི་བྱང་སེམས་ཀྱི་སྡེ་སྣོད་ཡོད་བཞིན་དུ། བྱང་སེམས་ཀྱི་སྡེ་སྣོད་ལ་བརྩོན་པར་ཡོད་བཞིན་དུ་དེ་ལ་མ་ཡལ་བར་ཉན་ཐོས་ཀྱི་སྡེ་སྣོད་བརྩོན་པར་བྱེད་ན། ད་བྱང་ཆུབ་སེམས་དཔའ་འདི་འདྲ་གིས་གཉིས་ཀ་ལ་ཡང་བསླབ་ཀྱི་རེད། ཆེད་དུ་གཉེར་ནས་ཉན་ཐོས་ཀྱི་སྡེ་སྣོད་བསླབ་ཀྱི་ཟེར་ན་ཆེད་དུ་གཉེར་ནས་ཉན་ཐོས་སྡེ་སྣོད་བསླབ་ཀྱི་མ་རེད། གཙོ་བོ་འདྲ་བོ་དེ་ནི་བྱང་སེམས་ཀྱི་སྡེ་སྣོད་བསླབ། ཨ་ནི་ཞོར་ལ་ད་ལྟ་དེ་རྟེན་འབྲེལ་ཡན་ལག་12་བདེན་པ་བཞི་དང་ད་འདི་ཚོ་གང་ག་ཉན་ཐོས་ཀྱི་སྡེ་སྣོད་གསུང་གི་རེད། འདི་ཚོ་གང་བསླབ་ཀྱི་རེད་ཟེར་བ། བྱང་ཆུབ་སེམས་དཔའ་དེ་གིས་ཉན་ཐོས་ལ་སྡེ་སྣོད་བརྩོན་པ་ཙམ་གྱིས་ཨ་ནི་ཅིག་ཉེས་བྱས་འབྱུང་གི་མ་རེད། ད་ཉན་ཐོས་ཀྱི་སྡེ་སྣོད་ཆེད་དུ་གཉེར་ནས་གཙོ་བོ་འདྲ་བོ་ཅིག་དེ་འདྲའི་གི་ད་བྱང་ཆུབ་སེམས་དཔའི་ཉན་ཐོས་སྡེ་སྣོད་ཆེད་དུ་གཉེར་ནས་གཙོ་བོ་འདྲ་བོ་ཅིག་ཨ་ནི་དེ་ལ་བརྩོན་ན། ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཡལ་བར་དོར་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ལ་གཙོ་བོ་མ་བརྩོན་པ་ཅིག་ཉན་ཐོས་སྡེ་སྣོད་གཙོ་བོར་བརྩོན་ན་ཨ་ནི་དེ་ཉེས་བྱས་འབྱུང་གི་རེད་ཟེར་བ། ད་འདི་ནས་ཀྱི་སངས་རྒྱས་ཀྱི་གསུང་ལ། འོ་ལ་སངས་རྒྱས་ཀྱི་གསུང་ལ་བརྩོན་པ་ཡོད། སངས་རྒྱས་གསུང་ལ་བརྩོན་པར་བྱ་ཡོད་བཞིན་དུ། དེ་ལ་མ་བརྩོན་པར་བྱས་ནས་མུ་སྟེགས་ཀྱི་བསྟན་བཅོས་ལ་བརྩོན་པར་བྱས་ན་ཆོས་མིན་ཆོས་སྤོང་བའི་བསྟན་བཅོས། སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་ཨ་ནི་གསུང་དང་སངས་རྒྱས་གསུང་དཔེར་ན་སྡེ་སྣོད་གསུམ་ཡོད་རེད་བ། དཔེར་ན་ཅིག་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོར་སྟོན་པའི་ཨ་ནི་དཔེ་ཅིག་མངོན་པའི་སྡེ་སྣོད། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་སྟོན་པའི་ཨ་ནི་མདོ་སྡེའི་སྡེ་སྣོད། ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་སྟོན་པའི་ཨ་ནི་འདུལ་བའི་སྡེ་སྣོད། འོ་ད་དེ་ག་ནང་བཞིན་གྱི་གསང་སྔགས། འོ་དེ་འདྲའི་གི་སངས་རྒྱས་གསུང་ལ་བརྩོན་པ་ཡོད་བཞིན་དུ་ཡང་ཨ་ནི་དེ་ལ་མ་བརྩོན་པར་བྱས། ཨ་ནི་ཕྱི་རོལ་མུ་སྟེགས་པའི་བསྟན་བཅོས་འདི་འདྲ་བརྩོན་ན་ཨ་ནི་ཆོས་མིན་ཆོས་སུ་སྤོང་བའི་ཉེས་བྱས་འདི་འདྲ་ཡོང་གི་རེད། དེ་ཡང་མ་ཟད་ཨ་ནི་སྐབས་འདིར་ད་ལྟ་འདི། བྱང་ཆུབ་གཞུང་ལམ་ན་ཡིན་པ་ཡོད་ད། ཨ་ནི་འདི་མུ་སྟེགས་པའི་བསྟན་བཅོས་མ་ཟད། ཨ་ནི་ཅིག་གཞས་འདྲ་མི་འདྲ་ཅིག་ཀློག་བསྡད་ཡ་དང་ཨ་ནི་སྒྲུང་འདྲ་མི་འདྲ་དེ་འདྲའི་གི་ཅིག་བརྩོན་པར་ཀློག་བསྡད་ཡ། འདི་འདྲའི་ལ་ཨ་ནི་འདི་བྱུང་ན་ཉེས་བྱས་ཡོང་གི་འདུག་ཨ། ཁ་ཤས་ཀྱིས་སྒྲུང་འདི་འདྲའི་ཆོ་མེད་ཀྱི་ཀློག་ནས་ཨ་ནི་སེམས་སྐྱོ་ནས་མིག་ཆུ་བཏང་མཁན་འདི་འདྲ་ད་ཡོང་གི་རེད་གོ། འགྲོ་བ་ཁྱེད་ཚོ་འདི་འདྲ་ཡོང་གི་རེད། དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀློག་ནས་དེ་ལ་སེམས་མ་སྐྱོ་བྱས་གཞན་མའི་འདི་འདྲའི་ཀློག་ནས་འདི་འདྲའི་ཡོང་གི་འདུག་ཁོ་དགག་བྱ་ཆེན་པོ་ཅིག་ཡོད་པ་ཡིན་ཙང་ད་འདི་འདྲའི་རྐྱེན་པས་རེད་ཟེར་བ། ཡང་དེ་དེབ་འདི་གང་ག་མ་བཏང་ལ་ཡང་དེབ་ཁ་ཤས་སློབ་སྦྱོང་བྱེད་དགོས་ཡོད་ལ་ཀློག་དགོས་ཡོད་རེད་བ་ཟེར་བ། ད་ལྟ་འདི་དེབ་དང་ཟེར་གྱིན་དེ་ཨ་ནི་ཆོ་མེད་རྒྱུ་འདི་ནི་གྲུབ་མཐའ་འདི་འདྲ་ད་ཅིག་ཡོང་གི་རེད་བ་ཟེར་བ། འོ་དེ་འདྲ་མ་གཏོགས་དེབ་ཡང་གང་ག་མ་རེད་ད་ཟེར་གསལ་པོ་མ་བཟོ་ཤེས་ཡ། དེ་ནས་ཀྱི་30པ་དེ། དགོས་པའི་དབང་གིས་མུ་སྟེགས་ཀྱི་བསྟན་བཅོས་ལ་བརྩོན་པ་ཡོད་ཀྱང་ཐོག་མཐའ་བར་གསུམ་དུ་དེ་དག་ལ་དགའ་ཞིང་འཇུག་པར་བྱེད་ན་བརྩོན་པར་བྱེད་ཀྱང་འགལ་བའི་ཉེས་བྱས། ད་རྩ་བའི་གི་བྱང་ཆུབ་སེམས་དཔའ་རེད། ནང་པ་སངས་རྒྱས་པ་གི་ཨ་ནི་ཅིག་མུ་སྟེགས་པའི་བསྟན་བཅོས་འདི་འདྲ་ལ་ཨ་ནི་ཐོས་པ་བསམ་པ་སྒོམ་པ་དེ་ཨ་ནི་བྱེད་ཀྱི་མ་རེད་བ་ཟེར་བ། ཡིན་ནའི་དགོས་པའི་དབང་གིས། དཔེར་ན་སྔོན་མ་རྒྱ་གར་ནང་ལ་ཡང་ཨ་ནི་ཅིག་ནང་པ་སངས་རྒྱས་པ་དང་ཕྱི་རོལ་པ་གཉིས་རྩོད་པ་རྩོད་ཡ་དེ་འདྲའི་དཔལ་ནཱ་ལེནྡྲ་ལ་དེ་འདྲ་མང་པོ་ཡོང་འདུག་བ། དེ་འདྲའི་ཡོང་བ་ཡིན་ཙང་དེ་འདྲའི་གི་ཕྱི་རོལ་པ་གི་ཕ་རོལ་པོའི་ཆོས་ང་ཅིག་འདོད་པ་བཤད་ཡ་དང་དེ་འདྲའི་གི་ཆེད་དུ་ཡང་དགོས་པའི་དབང་གིས་མུ་སྟེགས་པའི་བསྟན་བཅོས་འདི་འདྲ་ལ་ཅིག་ད་ལྟ་ཡ་འདི་འདྲ་དང་ཨ་ནི་འདི་འདྲ་ཡོང་གི་འདུག་བ། དགོས་པའི་དབང་གིས། འོ་དེ་འདྲའི་དགོས་པའི་དབང་གིས་རེད་བ། ད་དེ་འདྲའི་དགོས་པའི་དབང་གིས་དེ་འདྲའི་བྱང་ཆུབ་སེམས་དཔའ་གིས་བྱེད་ཆོག་པ་བྱེད་འདི་ལ་ཁོ་ཉེས་པ་མེད་པ་བྱེད། ད་དེ་འདྲའི་དེ་ཐོག་མཐའ་བར་གསུམ་དུ། ཐོག་མཐའ་བར་གསུམ་ཟེར་ཡིན་ད་ལྟ་བྱང་ཆུབ་གཞུང་ལམ་ནང་ལ་ཨ་ནི་ཐོག་མ་མངོན་པར་དགའ་ནས་ད་དེ་འདྲའི་ཕྱི་རོལ་པའི་བསྟན་བཅོས་ལ་ཨ་ནི་ཐོས་ཅིག་པ་ཞུགས་ནས་ཅིག་ད་ཅིག་ཐོས་པ་དང་བསམ་པ་དེ་འདྲའི་བྱེད་ཡོང་ག་ལ་ཐོག་མར་མངོན་པར་དགའ་བ་བྱེད། ཨ་ནི་བར་དུ་དེ་གི་རྒྱུན་འཛིན་ནས་ཕྱི་རོལ་བསྟན་བཅོས་ལ་སློབ་སྦྱོང་བྱེད་ཡ། ཐ་མ་འདྲ་བོ་དེ་ཨ་ནི་ཡིད་རངས་ནས་སྤྲོ་བ་སྐྱེས་པ། འོ་དེ་འདྲས་བྱས་ན་ཨ་ནི་ཕྱི་རོལ་པའི་བསྟན་བཅོས་ལ་ཨ་ནི་ཐོག་མཐའ་བར་གསུམ་དུ་འགལ་བའི་ཉེས་བྱས་འདི་འདྲ་ཡོང་བ་རེད། བྱང་ཆུབ་སེམས་དཔའ་དེ་ཚོ་དགོས་པའི་དབང་གིས་ཆོས་ངག་གི་འདོད་པ་བཤད་ཡ་དེ་ཚོ་བསྟན་བཅོས་ལ་ཕར་ཅིག་ཀློག་པ་དང་ཨ་ནི་སློབ་སྦྱོང་བྱས་ན་འགྲིག་གི་རེད། ད་འདི་འདྲ་ཐོག་མཐའ་བར་གསུམ་དུ་འགལ་བ་དང་དེ་འདྲའི་ཆེད་དུ་བྱས་ན་ཉེས་བྱས་འབྱུང་གི་རེད་ཟེར་བ། ཀྱི་31པ་དེ། བྱང་སེམས་ཀྱི་སྡེ་སྣོད་གང་ཡང་རུང་བ་ལ། བྱང་སེམས་ཀྱི་སྡེ་སྣོད་གང་ཡང་རུང་བ་བྱང་ཆུབ་སེམས་དཔའི་གི་ད་སྡེ་སྣོད་བསླབ་པ་གསུམ་བསྟན་པའི་སྡེ་སྣོད་གང་ཡང་རུང་བ་ལ་འདི་བརྗོད་བྱ་དམན་རེད། བརྗོད་བྱ་དམན་ཟེར་དུས་སྐབས་ལ་ད་བརྗོད་བྱ་ཡག་པོ་མི་འདུག་བརྗོད་བྱ་སྐྱོ་བོ་རེད་ཤག་ཟེར་བ་འདུག་བརྗོད་བྱ་དམན་ཞེས་པ་འདི་ལ་ཐོས་བསམ་སྒོམ་པ་བྱས་པ་ཡིན་ན་ཨ་ནི་དོན་གྱི་བྱ་བ་གྲུབ་ཀྱི་མི་འདུག་ད་ལྟ་འདི་བྱང་ཆུབ་གཞུང་ལམ་ལ་འདི་འདྲས་གསུངས་ཤག་དོན་གྱི་བྱ་བ་གྲུབ་ཀྱི་མི་འདུག་ཨ་ནི་བརྗོད་བྱ་ཡང་སྨད་པ་རེད། བྱང་སེམས་ཀྱི་སྡེ་སྣོད་འདི་ལ་ཨ་ནི་ཐོས་པ་དང་བསམ་པ་དེ་འདྲའི་ལ་ཚིག་ བློ་ལ་བཟུང་བ་དང་ཁ་འདོན་དང་འདི་འདྲས་བྱས་པ་ཡིན་ན། ཨ་ནི་འདི་ལ་བརྟེན་ནས་ཨ་ནི་ཅིག་བསོད་ནམས་ཀྱི་ཚོགས་དང་འདི་འདྲས་བསགས་ཐུབ་ཀྱི་མི་འདུག་དམན་པ་རེད། འོ་དེ་གསུངས་ནི་རེད་བ། ད་འདི་ནས་ཀྱི། འདི་འདྲས་ཀྱི་བྱང་སེམས་ཀྱི་སྡེ་སྣོད་ཀྱི་བྱེད་འདོད་བྱང་སེམས་ཀྱི་སྡེ་སྣོད་གསུངས་པ་པོ་ཡང་དམན་པ་རེད། གང་ཡིན་ཟེར་ན་དེ་བཞིན་གཤེགས་པ་སངས་རྒྱས་རེད་མི་འདུག་ཨ་ཟེར་བ། འོ་དེ་འདྲས་ཀྱི་ཨ་ནི་འདི་གི། ད་འདི་གི་ཨ་ནི་ཅིག་བྱང་སེམས་སྡེ་སྣོད་འདི། ཨ་ནི། བརྗོད་བྱ་བྱས་ན་དམན་པ་རེད། རྗོད་བྱེད་བྱས་ན་དམན་པ་རེད། བྱེད་པ་པོ་ཡིན་བྱས་ན་དམན་པ་རེད། ཁོ་སེམས་ཅན་གྱི་དོན་འགྱུར་ཐུབ་ཀྱི་མི་འདུག་ཟེར་སྐུར་བ་བཏབ་པའི་དེ་འདྲའི་ཚིག་སྨྲ་ན་ཨ་ནི་ཐེག་ཆེན་སྤོང་བའི་ཉེས་བྱས་ཟེར། ད་དེ་ད་ལྟ་བྱང་ཆུབ་གཞུང་ལམ་ནང་ན་བྱང་ཆུབ་སེམས་དཔའི་བརྗོད་བྱ་འདི་ལ་ཟབ་པ་དང་རྒྱ་ཆེ་བ་ཡོད་རེད། ད་དེ་འདྲས་སོ་སོ་མ་ཤེས་པའི་རྐྱེན་གྱིས་དེ་འདྲའི་སྐུར་བ་བཏབ་ཡ་གཅིག་ཡང་ཕྱོགས་གཅིག་ནས་ཨ་ནི་གཞན་གྱིས་དེ་འདྲའི་ལབ་ཨ། སྐུལ་མ་བཏང་ནས་ལབ་ཡ་གཅིག་གཉིས་ཡོང་གི་ཡོད་རེད་ཟེར་གསུངས་འདུག་ད་དེ་ནས་ཀྱི་32་པ་དེ། ང་རྒྱལ་ལམ་ཁོང་ཁྲོས་ཞེས་བདག་ལ་བསྟོད་ཅིང་གཞན་ལ་སྨོད་པ། ཨ་ནི་བདག་བསྟོད་གཞན་སྨོད་ཀྱི་ཉེས་བྱས། ད་ཡ་གི་རྩ་ལྟུང་སྐབས་སུ་དང་པོ་བདག་བསྟོད་གཞན་སྨོད་ཀྱི་ཉེས་བྱས་དེ་དང་། འདི་གཉིས་གཅིག་པ་ཡིན་ཏེ་གཅིག་པ་དུ་འདྲ་གི་ཡོད་མ་རེད། ཀུན་སློང་ཆ་ནས། འདི་སྐབས་སུ་ང་རྒྱལ་དང་ཁོང་ཁྲོས་ཟེར། བདག་ལ་བསྟོད་པ་བྱེད། ང་ཞི་བའི་དགའ་ཡིན་ཟེར་ནས་བསྟོད་བྱེད། ཨ་ནི་གཞན་ལ་ཁ་བཏང་ཡ་སྨོད་པ་བྱེད་ཡ་བྱེད། ཡ་གི་སྒང་ལ། ཡ་གི་རྩ་ལྟུང་སྐབས་སུ་ཨ་ནི་གི་སེར་སྣའི་དབང་གིས་རེད་བ། ཆགས་པའི་དབང་གིས་ཨ་ནི་གཞན་གྱི་བཀུར་སྟི་ལ་ཆགས་ནས་བདག་བསྟོད་གཞན་སྨོད། འོ་དེ་འདི་གཉིས་འདྲ་གི་ཡོད་མ་རེད་ཟེར་བ། ད་སྐབས་འདིར་བདག་ཟེར་དུས་སྒང་ལ་ཨ་ནི་བདག་ཟེར་མཁན་ཅིག་ད་འདི་ཅིག་ཉེས་བྱས་འདི་སྐབས་སུ་བདག་ཟེར་མཁན་ཅིག་ག་འདྲས་འདུག་ཕར་བཙལ་ནས་བདག་དེ་རྙེད་ཀྱི་འདུག་གས། ཨ་ནི་གཞན་ཟེར་མཁན་ཅིག་ག་འདྲས་འདུག་ད་ཕར་བཙལ་ནས་གཞན་ཟེར་ག་འདྲས། ད་དེ་འདྲའི་དེ་ལ་ཨ་ནི་ང་རྒྱལ་དེ་ཁོང་ཁྲོའི་དབང་གིས་བདག་ལ་བསྟོད་པ་གཞན་ལ་སྨོད་པ་ཟེར་མཁན་ཅིག་ད་སེམས་ད་དེ་ཨ་ནི་ཤེས་བཞིན་བྱས་ནས་ད་ག་འདྲའི་ཞིབ་འཇུག་བྱས་ནས་ཕར་བལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། འོ་ཡ། ད་དེ་ནས་ཀྱི་34་པ་དེ་ཡིན་ས་རེད། རང་ལ་བྱང་ཆུབ་སེམས་དཔའ་རང་ལ་ཟེར་བ། རང་ལ་ཆོས་སྟོན་པའི་གང་ཟག་ལ་སྟོན་པའི་འདུ་ཤེས་དང་། དངོས་གནས་བྱས་ན་རང་ལ་ཆོས་སྟོན་མཁན་ལམ་སྟོན་མཁན་འདི་ལ་སྟོན་པའི་འདུ་ཤེས་བཞག་དགོས་རེད། འདི་ངའི་སྟོན་པ་ཡིན་ཡ། འདི་ངའི་དགེ་བའི་བཤེས་གཉེན་ཡིན་བཞག་དགོས་རེད། ཨ་ནི་བཀུར་སྟི་སོགས་མི་བྱེད་པར་ཁྱད་གསོད་དང་། དགོངས་དག་དགེ་བཤེས་ལགས། 33་པ། 33་པ། ཨ་ལེ་ཨོ་ལེ་ཧོ་ཧོ་ཧོ་ལེ། དགོངས་དག་ད་ལྟ་33་པ་དེ་རེད་བ། ལགས་འདུག་ལགས་འདུག་རེད་བ། འོ་ད་ལྟ་རེད། 33་པ། ང་རྒྱལ་དང་ལེ་ལོའི་དབང་གིས་ཨ་ནི་ཆོས་འཆད་པ་དང་ཨ་ནི་ཆོས་ཀྱི་འབེལ་གཏམ། ཆོས་ཀྱི་འབེལ་གཏམ་ཟེར་མཁན་དེ་རྩོད་པ་རྩོད་ཡ་དེ་རེད་དོ། ཆོས་ཀྱི་འབེལ་གཏམ་ཟེར་མཁན་རྩོད་པ་རྩོད་ཡ་བྱེད། དེ་འདྲའི་སོགས་ལ་མི་འགྲོ་ན་ཆོས་དོན་དུ་འགྲོ་བ་མི་བྱེད་པའི་ཉེས་བྱས། ད་གང་བྱེད་ཀྱི། ཕར་ཅིག་ཆོས་འཆད་ཡ་འགྲོ་ཡ་དང་ཨ་ནི་ཆོས་ཕྱོགས་ཀྱི་ཆེད་དུ་ཕར་ཅིག་ཆོས་ཕྱོགས་ཆེད་དུ་རྩོད་པ་རྩོད་ཡ་འབེལ་གླེང་དེ་འདྲའི་མི་འགྲོ་ན་ཨ་ནི་ཆོས་ཀྱི་དོན་དུ་འགྲོ་བ་མི་བྱེད་པའི་ཉེས་བྱས། ཉེས་བྱས་33་པ། ད་འདི་ལྟར་ལས་སླ་བོ་འགྲོ་རྒྱུ་དོ། འོ་ལགས། ད་འདི་ནས་ཀྱི་34་པ་དེ་རེད་བ་ད། རང་ལ་ཆོས་སྨྲ་བའི་གང་ཟག་ལ་སྟོན་པའི་འདུ་ཤེས་བྱེད། ད་ད་ཅི་ཆོས་སྟོན་པའི་འདུ་ཤེས་ཟེར་ན་ཨ་ནི་ཅིག་དགེ་བའི་བཤེས་གཉེན་དང་དེ་ནས་འདུ་ཤེས་བྱེད། ཤེས་དགོས་ཀྱི་རེད། དགོངས་ཤེས་རོ། ཨ་ནི་བཀུར་སྟི་སོགས། བཀུར་སྟི་ཟེར་ན་ད་ཡ་བཀུར་སྟི་རིམ་གྲོ་ཟེར་ནས་བླ་མ་ལ་ཡ་ཕུལ་ཡ་འདི་འདྲའི་སོགས་མི་བྱེད་པར་ཁྱད་གསོད་དང་། འཕྱ་ཞིང་ཚིག་ངན་སྨྲ་བ། འཕྱ་བ་ཟེར་ན་ཕར་ཚིག་སྡུག་ཅག་ལབ་ཡ། ཨ་ནི་འཕྱ་ཞིང་ཟེར་ཚིག་ལེགས་པར་སྟོན་གྱིས། ང་ཚོ་སྟོན་པ་ཞིག་ཡོད་བ། ཨ་ནི་ཚིག་ལ་མི་རྟོན་དོན་ལ་དོན་ལ་མི་རྟོན། ཨ་ནི་ག་དེ་རྣམ་བཤད་རྣམ་བཤད་ཡེ་ཤེས་སྟོན་ཟེར་བ། དེ་ཡང་ན་དཔེ་ཚིག་ཡག་པོ་སྟོན་ཤག་དོན་ཡག་པོ་སྟོན་མི་འདུག་དེ་ལ་དམའ་འབེབས་བྱེད་ཡ་བྱེད། ཨ་ནི་ཡི་གེ་སྟོན་པའི་ཉེས་བྱས་ཟེར། ད་དོན་དག་ཏུ་ན་དེ་འདྲའི་རང་གི་དགེ་བའི་བཤེས་གཉེན་ལ་སྟོན་པའི་འདུ་ཤེས། སྟོན་པའི་འདུ་ཤེས་དང་བཀུར་སྟི་སོགས་ཁྱད་གསོད་བྱེད་པ། ཨ་ནི་ཚིག་སྡུག་ཅག་སྨྲ་ཞིང་བྱེད། ཨ་ནི་ཚིག་དེ་ཡག་པོ་སྟོན་ཤག་དོན་ཡག་པོ་སྟོན་མི་འདུག་ཟེར་ན། ཨ་ནི་དེ་དམའ་འབེབས་བྱེད་ཡ་དང་ཨ་ནི་ཡི་གེ་སྟོན་པའི་ཉེས་བྱས། འོ་ད་དེ་ཉེས་བྱས་གཅིག་འདིར་འདུག་ཨ་ཟེར་བ། ནི་འདི་ཡན་ཆད་ཀྱི་ཉེས་བྱས་བརྒྱད་ནི་ཨ་ནི་ཤེས་རབ་ཀྱི་མི་མཐུན་ཕྱོགས་ཏེ། ཉེས་བྱས་34་པོ་འདི་རྣམས་ནི་དགེ་བ་ཆོས་སྡུད་ཀྱི་ཨ་ནི་ཕྱིན་དྲུག་གི་མི་མཐུན་ཕྱོགས་ཡིན་ཟེར་བ། ད་འདི་ནས་ཀྱི་ཉེས་བྱས་བཞི་དྲུག་ནང་ནས་ཀྱི་རྩ་བའི་ཀྱི་ཡ་གི་ཚུལ་ཁྲིམས་གསུམ་བྱས། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་སེམས་ཅན་དོན་བྱེད་ཚུལ་ཁྲིམས། ད་ཡ་གི་ཀྱི། འོ་ལགས་སོ། ག་ཚོད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་དེ་ཨ་ནི་ད་ང་ཚོ་ད་ལྟ་སྐབས་འདིའི་བྱང་ཆུབ་སེམས་དཔའི་སྡོམ་པ། དེ་གི་མི་མཐུན་ཕྱོགས་དག་ལ་རྩ་ལྟུང་ཨ་ནི་18་རེད་བ། འོ་རྩ་ལྟུང་18་བྱས། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ལ་མི་མཐུན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དེ་ལ་34་བྱས། 34་དེ་ཡང་ཨ་ནི་གཅིག་ད་སྦྱིན་པའི་ཕར་ཕྱིན་དྲུག་དང་ཨ་ནི་མི་མཐུན་ཕྱོགས་ལ་ཕར་བགོ་བཤའ་བརྒྱབ་ནས། ཨ་ནི་སྦྱིན་པའི་ཕར་ཕྱིན་གྱི་མི་མཐུན་ཕྱོགས་ལ་དྲུག་བྱས། ཚུལ་ཁྲིམས་ཕར་ཕྱིན་ཕྱོགས་ལ་དགུ་བྱས། ཨ་ནི་བཟོད་པའི་ཕར་ཕྱིན་གྱི་མི་མཐུན་ཕྱོགས་ལ་ཨ་ནི་བཞི་བྱས། བརྩོན་འགྲུས་ཀྱི་ཕར་ཕྱིན་ཕྱོགས་མི་མཐུན་ཕྱོགས་ལ་གསུམ་བྱས། བསམ་གཏན་གྱི་ཕར་ཕྱིན་མི་མཐུན་ཕྱོགས་དེ་ལ་ཨ་ནི་གསུམ་བྱས། ཨ་ནི་ཤེས་རབ་ཀྱི་མི་མཐུན་ཕྱོགས་དེ་ལ་ ཤེས་རབ་ཀྱི་དེ་རེད། མི་མཐུན་ཕྱོགས་དེ་ལ་ཨ་ནི་བརྒྱད་བྱས་ནས་ད་རྩ་བའི་གི་34འདུག་ཟེར་རེད་ཟེར་བ། ད་ཉེས་བྱས་46ནང་ནས་གི་36ཕྱིན་ནས་ད་12ལྷག་དེ་རེད། 12དེ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་ད་མི་མཐུན་ཕྱོགས་རེད་ཟེར་བ། ད་དེ་ནས་གི་སེམས་ཅན་དོན་བྱེད་ཀྱི་འོ་ད་དེ་ནས་གི་འོ་ལགས་སོ། 35པ་དེ། བྱ་བ་གཏན་ལ་འབེབས་པ་དང་ལམ་དུ་འགྲོ་བ་སྐད་སློབ་པ་དང་ཉེས་བྱས་མེད་པའི་ལོངས་སྤྱོད་དང་བྱ་བ་སྒྲུབ་པ་དགའ་སྟོན་དང་བཅས་ཏེ། ད་དེ་ཁྱིམ་དུ་བྱ་བ་གཏན་ལ་འབབ་པ་ཟེར་དུས་ག་ལ་ད་ཆོས་ཕྱོགས་ཀྱི་དེ་འདྲའི་བྱ་བ་དེ་འདྲའི་གཏན་ལ་འབབ་ཡོད་ཅེས། ཨ་ནི་ལམ་དུ་འགྲོ་བ་བྱེད། སྐད་སློབ་པ་ཟེར་ན་ད་སྐད་ཡིག་འདྲ་མིན་དུ་སློབ་པ་བྱེད། ཨ་ནི་ཉེས་བྱས་མེད་པའི་ལས་བྱེད། ལོངས་སྤྱོད་སྲུང་བ་ཟེར་གྱིན་དང་ཨ་ནི་དགེ་འདུན་དང་ཚོགས་པའི་གི་ད་ལོངས་སྤྱོད་དེ་འདྲའི་ཅིག་ཕར་གཞན་རྐུ་མ་མ་དགོས་སྲུང་ཡ་འགྲོ་བཞིན་ཟེར་བ། མི་ལ་མ་ཤོར་སྲུང་ཡ་བྱེད། ཨ་ནི་བྱ་བ་འདུམ་པ། བྱ་བ་འདུམ་པ་ཟེར་བྱ་བ་ཁག་ཁག་དེ་འདྲའི་ཅིག་ཡོད་ན་སོ་སོ་གལ་ཆེན་པོ་ཡིན་ན་བྱ་བ་ཆ་ལ་འདུམ་ཡ་ཡོང་གི་རེད་བ། བྱ་བ་འདུམ་པ་བྱེད། དེ་ནས་དགའ་སྟོན་བྱེད། ད་དགའ་སྟོན་ཟེར་གྱི་ཆོས་ཀྱི་དགའ་སྟོན་རེད། ད་དེ་སྐྱིད་པོ་བཏང་ཡ་དགའ་སྟོན་དེ་མ་རེད་ཟེར་བ། པ་ལི་དང་དེ་ནས་ཆོས་ཀྱི་དགའ་སྟོན་བྱེད། ཨ་ནི་བསོད་ནམས་བྱེད་པ། དེ་འདྲའི་བརྒྱད་པོ་གང་རུང་དེ་ལ་ཨ་ནི་ཅིག་ཕར་རོགས་པ་བྱེད་འོས་པ་ཅིག་ལ། རོགས་པ་བྱེད་དགོས་ཡ་འོས་པ་ཅིག་ལ་ཚེ། ཨ་ནི་ཁོང་ཁྲོ་དང་ལེ་ལོའི་དབང་གིས་རོགས་པ་མ་བྱས་ན་ཨ་ནི། དགོས་པའི་གྲོགས་སུ་མ་འགྲོ་བའི་ཉེས་བྱས། ད་འདི་ང་རང་ནམ་རྒྱུན་ག་དུས་ནས་ང་རང་ཚོ་ཕར་ཚུར་ལམ་ཁར་འགྲོ་མཁན་རེད། ཨ་ནི་འདི་འདྲའི་སྒང་ལ་རོགས་པ་བྱེད་ཡ་དང་དེ་འདྲའི་འདི་ཚོ་དཔེ་གལ་ཆེན་པོ་རེད། ད་འདི་ཚོ་གོ་བདེ་པོ་འདུག་ཨ་སོ། ཁ་སང་དྲི་བ་གཉིས་ལྷག་འདུག་ཨ། དྲི་བ་གཅིག་དེ་ད་ལྟ་ཉེས་བྱས། ཉེས་བྱས་གཉིས་པ་རེད་པས། ཨ་ནི་འདོད་པ་ཆེ་བ་དང་ཆོག་མི་ཤེས་པ་རེད་བ། ལགས་རེད་ལགས་རེད། འདོད་པ་ཆེ་བ་དང་ཆོག་མི་ཤེས་པ། ཨ་ནི་འདི་ཁོ་རང་དྲི་བ་བཏང་མཁན་གྱི་རྩ་བའི་གི་ད་ཁ་སང་རེད། འདོད་པ་ཆེ་བ་ཆོག་མི་ཤེས་པ་ཟེར་དུས་ད་ལ་ཅིག་པས། ད་ཟས་དངོས་གནས་མལ་རེད། ཨ་ནི་ཁ་ལག་རེད། ད་གང་གའི་ཕྱོགས་ལ་ཅིག་འདོད་པ་ཆེན་མོ་ཨ་ནི་ཆོག་ཟིན་ད་མཚམས་མེད་པ་འདི་འདྲ་ཡོང་གི་རེད་བ། ཨ་ནི་ཁོ་རང་ད་འདི་ཞལ་ལག་ལ་མཆོད་ཡ་དགའ་བོ་ཞེ་དྲག་ཡོད་ཟེར། ཨ་ནི་ཞལ་ལག་ལ་ད་ཅིག་ཆགས་པ་འདྲ་བོ་རེད་བ། དེ་འདྲས་བྱས་ན་ཨ་ནི་ད་ཅིག་ཡ་གི་ཉེས་བྱས་དེ་ཡོང་གི་རེད་པས་ཟེར་དེ་འདྲས་གསུངས་ཤག་རེད་བ། རྩ་བའི་གི་ཡ་གི་ཀུན་སློང་དེ་ག་རེ་ཟེར་ན། ཀུན་སློང་ལ་ད་ཞེ་དྲག་རག་ལས་ཀྱི་རེད་བ། རྩ་བའི་གི་ཞལ་ལག་ད་ཞལ་ལག་མཆོད་ཆོག་རེད་སོ་སོ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་ལག་ཟ་མ་བཅུག་རྩ་བ་ནས་གསུངས་མེད། ད་དེ་འདི་ད་སྤྱི་ཡོངས་ནས་རེད་ཟེར་བ། འདོད་པ་ཆེ་བ་ཆོག་མི་ཤེས་པ་ཟེར་ཡིན་ཏེ། སྤྱི་ཡོངས་ནས་མ་གསུངས་ལ་མི་གཅིག་ལ་ཁྱོད་འདི་བྱས་ཆོག་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་མ་ཟད་སོ་སོ་གི་དྲིན་ཅན་རྩ་བའི་བླ་མ་བླ་མ་དཔེ་ཡིན་ན་ད་གསུང་མ་རེད། ཁྱོད་བྱས་ཆོག་མ་རེད་ཟེར་ན་ཁོ་ཕ་གི་གདུལ་བྱ་གི་འདོད་པ་ལ་བསྟུན་དགོས་རེད་བ་ཟེར་བ། དེ་འདྲའི་ཡིན་པ་ཡིན་ཙང་། ཞལ་ལག་འདི་འདྲའི་ཅིག་སོ་སོ་ཟ་བ་ནི་ད་ཀུན་སློང་གི་ཁྱད་ཆོས། ཞལ་ལག་དངོས་གནས་དོན་ཟ་བའི་སྐབས་ལ་ཡང་ན་བསམ་བློ་བཏང་སྟངས་ཀྱི་ཀུན་སློང་ཁྱབ་པ་ཞེ་དྲག་འགྱུར་གྱི་རེད། འདི་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ཡིག་ནང་ལ་ནམ་རྒྱུན་ང་ཚོ་མཆོད་པ་ཕུལ་དགོས་རེད་བ་ཟེར་བ། ཁ་ཟས་སྨན་དང་བྲལ་བ་རེག་པ་ཡིས། དེ་འདྲའི་གི་ཞལ་ལག་མཆོད་པའི་སྐབས་ལ་ཡང་དངོས་གནས་དྲང་གནས་ཟག་མེད་ཀྱི་བདུད་རྩི་ཡིན་པ་དང་ཨ་ནི་དེ་འདྲའི་ཁ་ཟས་དེ་ཡང་སྨན་དང་འདྲ་བ་རིག་པ་དེ་འདྲའི་དགོངས་པ་བཞེས་ཡ་ཅིག་ཟེར། ཨ་ནི་དེ་འདྲའི་ཁ་ཟས་དེ་ཡང་འདོད་ཆགས་ཞེ་སྡང་མེད། འདོད་ཆགས་ཞེ་སྡང་མེད་པ་སྙེམས་ཀྱིས་ཏེ། དེ་འདྲའི་ཁ་ཟས་ཟ་ཡ་དེ་ཡང་དེ་ནི་ཨ་ནི་དཔེ་འདོད་ཆགས་དབང་གིས་མ་ཡིན་པ། ཞེ་སྡང་གི་དབང་གིས་མ་ཡིན་པ། སྙེམས་པ་ཟེར་དུས་སྐབས་ལ་ང་རྒྱལ། རེད་བ། སྙེམས་པ་ཟེར་ན་ང་རྒྱལ་དབང་གིས་མ་ཡིན་པ། མ་ལགས་ཟེར་ད། འདོད་ཆགས་ཞེ་སྡང་དབང་གིས་དུ་མ་རེད། ཨ་ནི་ང་རྒྱལ་དང་དེ་འདྲའི་ཆེད་དུ་མ་རེད། རྒྱགས་ཕྱིར་མ་ལགས། ང་ཚོ་ཁ་ཟས་ཟ་ཡ་དང་ཤ་རྒྱགས་པ་ཆགས་ཡ་དང་ང་དེ་སྤྱི་ཚོགས་ནང་ལ་མི་རྫིག་པོ་ཡོང་ཡ་འདི་འདྲའི་ཆེད་དུ་མ་རེད། རྒྱགས་ཕྱིར་མ་ལགས། བསྙེམས་པས་མ་ལགས་ཟེར་ན་ང་རྒྱལ་རེད་བ། ང་རྒྱལ་དང་དེ་འདྲའི་ཆེད་དུ་ད་ཁ་ཟས་ཡོང་རེད་བ། མི་དེང་སང་འདི་འཛམ་བུ་གླིང་འདི་བཙན་ངན་ཡོང་འདུག་འདི་འདྲ་མི་འདྲ་བཙན་ངན་ད་དུ་ཚོ་ལ་གཟུགས་པོ་སྟོབས་ཆེན་མོ་དང་རྒྱགས་པ་དགོས་འདུག་ཤུགས་ཆེན་མོ། ད་ང་རྒྱལ་དབང་གིས་ད་ང་ཐོབ་ན་བསམ་གྱི་འདི་འདྲའི་དབང་གིས་མ་ཡིན་པ་བྱས། ཚགས་ཕྱིར་ཟེར་ཡིན་ད་ཚགས་ཟེར་ནི་དེ་ཨ་ནི་ལུས་ཀྱི་མདངས། ལུས་ཀྱི་མདངས་སྙིང་རྗེ་བོ་ཡོང་ཡ་མིའི་སྤྱི་ཚོགས་ནང་ལ་འོ་དེ་འདྲའི་ཆེད་དུ་ཟ་ན་ད་ནི་ཉེས་པ་ཡོང་གི་འགྲིག་གི་མ་རེད། ད་ག་འདྲའི་ཆེད་དུ་ལུས་ནི་འབའ་ཞིག་ཆེད་དུ། རྒྱགས་ཕྱིར་མ་ལགས་ཚགས་ཕྱིར་མ་ལགས་ལུས་ནི་འབའ་ཞིག་ཕྱིར། སོ་སོ་ལུས་དེ་ཨ་ནི་ཅིག་ལུས་དེ་འཚོ་ཐབས། ལུས་དེ་ཡང་ཨ་ནི་ཅིག་དགེ་བའི་ཆོས་དང་བཟང་པོའི་བྱ་བ་ལ་འཇུག་པའི་ཆེད་དུ་དེ་འདྲའི་གི་ལུས་འབའ་ཞིག་ཆེད་དུ་ཨ་ནི་ཟ་དགོས་རེད་འདི་གསུངས་འདུག་འོ་དེ་དགོངས་པ་བཞེས་ཟེར་བ། འདི་མགོན་པོ་ཀླུ་སྒྲུབ་གསུང་རྒྱུ་རེད་གསུངས་ཡོང་པ་བཤེས་སྤྲིང་སྐབས་སུ། ད་འདི་ནས་ཀྱི་དྲི་བ་གཅིག་ད་ལྟ་དྲི་བ་18པ་དེ། རང་གིས་གཞན་ལ་བརྙས་པར་བྱས་པའམ་གཞན་གྱིས་རང་ལ་ཨ་ནི་ཁྲག་ཁ་ས་དོགས་པ་ཟས་ནས་ང་རྒྱལ་དང་དེ་ལོའི་དབང་གིས་ཨ་ནི་ཁྲོས་པ་ན་ཡལ་བར་དོར་བ། ད་ཁོ་རང་གི་མི་དྲི་བ་དེ་ཨ་ནི་བྱེ་སྨྲ་འདི་འདྲའི་གི་ད་རླུང་ཟ་བ་དང་ཁོང་ཁྲོ་ཟ་ན་ཨ་ནི་ཁོ་རང་དེ་འདྲའི་གི་ཁོང་ཁྲོ་ཟ་ཡ་ཉེན་ཁ་ཡོང་གི་ད་ཡིན་ས་རེད་བ། ཉེན་ཁ་ཡོང་གི་འདུག་ད་དེ་འདྲའི་གི་ཁོང་ཁྲོ་ཟ་གི་ཟ་གི་རེད་ཟེར་བ། དངོས་གནས་བྱས་ན་ང་ཚོ་བཟོད་པའི་ཉམས་ལེན་བྱེད་པ་ལ་ ཁོང་ཁྲོ་དཀྲུག་ཉན་ཅིག་དགོས་ཀྱི་རེད་ཟེར་བ། ཁོང་ཁྲོ་དཀྲུག་ཉན་མེད་ན་ཁོ་བཟོད་པའི་ཉམས་ལེན་ཡོང་ཡ་ཡོད་མ་རེད། རྐྱེན་ངན་ལམ་དུ་གྱུར་བ། རྐྱེན་ངན་ལམ་དུ་གྱུར་བ་ཟེར་ལབ་འདུག་ཨ། ད་སང་ཉིན་གྱི་བྱང་ཆུབ་སེམས་དཔའ་དེ་འདྲའི་ཞི་བའི་ཅིག་ཡིན་ན་ནི་ཁོ་ཅིག་སྒོམ་སྙིང་འགྲོ་དེ་ནི་བྲག་ཕུག་ནང་ལ་བཞུགས་ནས་མི་དམ། ད་ང་རང་ཚོ་གནས་སྐབས་བཟོད་པའི་ཉམས་ལེན་བྱེད་པ་དེ་ལ་ན་ཁོང་ཁྲོ་དཀྲུག་ཉན་ཅིག་བྱས། ཨ་ནི་སོ་སོ་ཁོང་ཁྲོ་ཟ་འདི་ལ་དངོས་གནས་དྲང་གནས་ད་འདི་དྲན་པ་དང་ཨ་ནི་ཤེས་བཞིན་བསྟེན་ནས་བག་ཡོད་བསྟེན་ནས་ཨོ་ད་ཁོང་ཁྲོ་ཟ་ཡ་ཡག་པོ་མི་འདུག་བསམ་ནས་དེ་འདྲའི་གི་དཔེར་ན་བཟོད་པ་དེ་ལ་ཨ་ནི་ག་རེ་སེམས་ཅན་ལ་ཇི་མི་སྙམ་པའི་བཟོད་པ། ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ། ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་མཁན་ཡོང་གི་འདུག་ཨ། ད་དེ་དུས་དངོས་གནས་བྱས་ནས་ད་སྡུག་བསྔལ་དང་ལེན་གྱི་བཟོད་པ་འདི་འདྲའི་ཅིག་བསམ་བཏང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ཁོ་རང་འདི་གསུངས་ཤག་ཨ་ནི་ཕར་ཕྱོགས་དེ་མི་དེ་དང་ཨ་ནི་རྒྱང་རིང་དུ་དཔེར་ན་གནས་སྐབས་རྒྱང་རིང་དུ་བསྡད་པ་ཡིན་ན་ཨ་ནི་སེམས་ཅན་ཡལ་བར་དོར་བའི་ཉེས་པ་བྱུང་གི་མ་རེད། འདི་ཡག་ཤོས་རེད་ཟེར་བ། དེ་འདྲའི་གི་ད་གྲོང་པ་ཁྱིམ་ད་འདི་ཡོང་ཡ་སུ་ཡོང་ག་ཟེར་ན་ཐག་རིང་པོ་དེ་ཉིད་ཡོང་གི་མ་རེད། གྲོང་པ་ཁྱིམ་མཚེས་ལ་ཡོང་ག་ད་ཅིག་དེང་སང་ང་ཚོ་དེ་ད་བིལ་ཌིང་མཐོ་འདུག་ད་གྲོང་པ་ཁྱིམ་མཚེས་ལ་འདི་ཡོང་སྲིད་གི་རེད། དེ་འདྲའི་སྐབས་ཡིན་ན་ཕར་ཐག་རིང་ཙམ་བྱས་བསྡད་པ་ཡིན་ན་ཨ་ནི་ཕར་སེམས་དེ་ཁོ་ལ་སེམས་པ་སྡུག་ཅག་མ་དྲན་པ་བྱས་ཐག་རིང་ཙམ་ཕར་བསྡད། ཁོ་ལ་ག་དུས་ཡིན་ནའི་གི་བསམ་པ་སྡུག་ཅག་མ་དྲན་པ་བྱས་ན་དེ་ཡག་ཤོས་རེད་ཟེར་བ། བློས་བཏང་ཡོད་མ་རེད། སྤྱོད་འཇུག་ནང་ལ་མ་གི་བཟོད་པའི་ལེའུ་ནང་ཞི་བའི་ཅིག་འཆམ་པོ་ཡང་བྱེད་རྒྱུ་མ་རེད། འདི་སྐྱོན་ཡོད་རེད། ཞི་བ་ལྷས་བསླབ་བྱ་ཞིག་རྒྱག་ཡོད་རེད་ད། མི་གི་མི་ཚེ་ནང་ལ་འགྲོ་སྟངས་ཞི་བའི་ཅིག་འཆམ་པོ་བྱེད་ག་བྱེད་ཨ་ནི་ཉི་མ་ཅིག་འཁྲུག་དེ་ནས་མགོ་ལོག་ཆེན་པོ་བརྩི་གི་རེད་ཟེར་བ། དེ་ནས་འོ་དེ་འཆམ་པོ་ཡང་བྱེད་རྒྱུ་མ་རེད། ཡང་ཐག་རིང་པོ་ཞི་བའི་བྱེད་དགོས་མ་རེད། སྙོམས་པོ་ཞིག་གི་ལེ་བར་ག་བསྡད་དགོས་རེད་ཟེར། དངོས་གནས་དྲང་གནས་ཞི་བའི་ཅིག་འདུག་ཨ། ཁ་ཤས་ཀྱིས་དཔེ་ཅིག་ཞི་བའི་ཅིག་ཉེན་རྟོག་ཁ་བོ་བྱེད་ག་བྱེད་གང་ཚང་ཅིག་ལ་འཁྲུག་ཨ་ནི་དཔེ་ཕར་མི་ལོ་གཏོང་གི་ཚུར་མི་ལོ་གཏོང་གི་སོ་སོ་ཡིན་ན་མ་སྐྱིད་པ་ཕར་ཕྱོགས་ཡིན་ན་མ་སྐྱིད་པ་སྤྱི་ཚོགས་གནས་སྟངས་མང་པོ་ཡོང་གི་རེད། ད་དེ་སོ་སོ་བསམ་བློ་བཏང་ཕྱོགས་ཁྱད་པར་རེད་བ་ཟེར་བ། འོ་དེ་དངོས་གནས་དེ་འདྲ་ཕར་ཐག་རིང་ཕར་བཞུགས། ཨ་ནི་ཕར་ཕྱོགས་ལ་ངན་སེམས་དང་གནོད་སེམས་དེ་འདྲའི་བསམ་པ་གང་མེད་པ་བྱས། ཕར་ཕྱོགས་ལ་དངོས་གནས་དྲང་གནས་ང་དང་མཚུངས་པ་མི་རེད་ཨ་བསམ་ནས། དེ་འདྲའི་བདེ་བ་ཡག་པོ་རེད་ཟེར་བ་གནས་སྐབས་རེད་བ། བཟོད་པ་སྒོམ་ཐུབ་ཀྱི་ཡོད་ན་བཟོད་པ་གང་ག་སྒོམ་བྱས་ནས་བཟོད་པ་སྒོམ་ཐུབ་ཀྱི་ཁོ་ཚ་ཕར་ཐག་རིང་ས་བསྡད་དགོས་ཡ་ཡོད་མ་རེད་ཟེར། བཟོད་པ་སྒོམ་ཐུབ་ན་འགྲོ་བ། ཁོ་ཉེ་རེ་ཉེ་རེ་ཡང་དཔེ་སྐད་ཆ་བཤད་འཆམ་པོ་བྱས་ཆོག་རོགས། ཨ་ནི་ཕྱོགས་གཅིག་ནས་ཀྱི་གྲོགས་པོ་འགྲུལ་བའི་སྐབས་ལ་དངོས་གནས་ད་དཔེ་དེ་གྲོགས་པོ་གཅིག་དཔེ་མི་སྲིད་པའི་བརྟན་པོ་འདི་འདྲས་བསྡད་ན་ཡང་སོ་སོ་ཀུན་སློང་བསམ་སྟངས་ལ་བསྡད་ཆོག་པ་རེད་ཟེར་བ། ཁོ་ཡག་པོ་ཡོད་རེད་ཟེར་བ། གྲོགས་པོ་ཡོད་ན་ཡག་པོ་རེད་ཟེར་གྲོགས་པོ་འགྲོ་བ། Okay. ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ་པ་རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར། སངས་རྒྱས་ཞིང་དུ་དམིགས་འདུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཨེ་ཏམ་གུ་རུ་རཏྣ་མཎྜ་ལ་ནི་ཡ་ཏ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག Thank you, Okay, བཀྲ་ཤིས་བདེ་ལེགས།